གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་ང་རང་ཚོ་བོད་མི་རྣམས་དེ་ཡོད་དོ་ཅོག་ལ་ནི་ང་རང་ཚོ་དངོས་ཤུགས་བརྒྱུད་གསུམ་གྱི་ད་བླ་མ་གཅིག་གི་སློབ་མ་དགེ་རྒན་གཅིག་གི་ཕྲུ་གུ་མ་ཡིན་པ་གཅིག་ཀྱང་ཡོད་མ་རེད། དེ་ཡིན་དུས་ལོ་ད་ང་རང་ཚོ་རྣམས་དེ་སྐྱེ་བོ་བོད་མི་ཡོད་དོ་ཅོག་དེ་ཁ་འཆམ་མཐུན་སྒྲིལ་བྱེད་དགོས་དེ་གལ་ཆེ་ནི་གི་གལ་ཆེ་དོན་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་དགོངས་གཞི་བླ་ན་མེད་པ་སྒྲུབ་ཡ་དེ་ཡང་ནི་ང་རང་ཚོ་བོད་མི་ཚང་མ་ནི་ནུས་པ་མཉམ་སྤུངས་ཁ་འཆམ་མཐུན་སྒྲིལ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གཅིག་ཞུ་ཡ་ཡིན། ནི་ང་རང་ཚོ་ད་སྐྱེ་བོ་སུ་འདྲ་ཅིག་ཡིན་ན་ཡང་། མི་ཅིག་ཡིན་པའི་གཞུག་གུ་ལོ་མི་འདོད་པ་ཐོག་ཏུ་འབབ་པའི་སྡུག་བསྔལ། འདོད་པ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ། སྡུག་བསྔལ་གྱི་ད་མི་འདོད་སྡུག་བསྔལ་ཆ་དང་པོ་དེ་རྐྱང་རྐྱང་རེད། དེ་ཡིན་དུས་ལ་ང་རང་ཚོ་སྡུག་བསྔལ་དེ་སླེབས་པའི་སྐབས་སུ་ཡང་། དཔལ་ལྡན་ཟླ་བ་གྲགས་པ་གིས་དབུ་མ་འཇུག་པ་ནང་ལོགས་ལ་གསུངས་པ་ནང་བཞིན། སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི། དེ་ཕྱིར་བྱ་ཕྱིར་མྱུར་དུ་བརྩོན་འགྲུས་རྩོམ་གསུངས་པ་ནང་བཞིན། ང་རང་ཚོ་དེ་མི་ཚེ་དེ་ལོ་ན་ཚ་ནད་ན་ཚ་འདོད་དོན་མ་འགྲུབ་ག་འདྲ་ཅིག་བྱུང་ན་ཡང་། དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་ལ་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཚོ་ལ་བསམ་བློ་བཏང་པའི་ཐོག་ནས་ནི་ང་རང་ཚོ་མི་གཅིག་ཡིན་པའི་སྡུག་བསྔལ་དང་འདོད་དོན་མ་འགྲུབ་ཡ་དེ་ཁོ་སེལ་གྱི་གནས་འདི་ཡ་བརྒྱ་ཆ་100་རེད། དེ་ད་གིན་དཔལ་ལྡན་ཟླ་བ་གྲགས་པ་དབུ་མ་འཇུག་པ་ནང་ལོགས་གསུངས་པ་ནང་བཞིན་དེ་ག་རང་རེད། དེ་གཅིག་རེད། ད་དེ་ག་ནང་བཞིན་ང་རང་ཚོ་མི་འདོད་པའི་སྡུག་བསྔལ་བདེ་འགྲོ་དང་ངན་འགྲོ། བདེ་འགྲོ་གསུམ་རེད། མི་དང་ལྷ་དང་ལྷ་མ་ཡིན་གསུམ་འདུག་ཨ་ནི་ངན་འགྲོ་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་ཡ་གི་ལས་དེ་ག་རེ་ཡིན་པ། མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་ཡ་གི་ལས་དེ་ག་འདྲ་ཡིན་པ། ད་སྐད་ཆ་དེ་སླེབས་དུས་ལོ་ད་དེ་རེད། དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་ལོགས་གསུངས་པ་ནང་བཞིན། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། ད་དེ་རེད། ང་རང་ཚོ་སེམས་ཅན་སུ་འདྲ་ཞིག་ཡིན་ན་ཡང་། དེ་ཚོ་ལ་ད་སངས་མ་རྒྱས་པའི་གང་ཟག་གང་ཡིན་པ་དེ་ད་སེམས་ཅན་རེད། ད་སེམས་ཅན་དེ་ཚོ་ལ་ཕན་པའི་འབྲས་བུ་དེ་ག་རེ་རེད་དྲི་བ་བཏང་བ་དེ་ལོ། ཨ་ནི་མི་དང་ལྷ་དང་ལྷ་མ་ཡིན་གསུམ། སེམས་ཅན་ལ་གནོད་པའི་འབྲས་བུ་དེ་ག་རེ་རེད་ཟེར་དུས་ད་དེ་རེད། དམྱལ་བ་ཡི་དྭགས་དུད་འགྲོ་ཟེར། ད་བདེ་འགྲོ་གསུམ་དང་ངན་འགྲོ་གསུམ། བདེ་འགྲོ་གསུམ་དང་ངན་འགྲོ་གསུམ་གང་འགྲོ་མ་འགྲོ་དེ་ད་འདོད་དང་མི་འདོད་འབྲས་བུ་དེ་ད་དེ་རེད། མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་ལོགས་ལ་གསུངས་པ་ནང་བཞིན། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། འོ་དེ་ག་རང་ཡིན། མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནས་གསུངས་པ་ནང་བཞིན་དེ་ག་རང་རེད། ད་དེ་ཡང་མ་ཚད་ང་རང་ཚོ་མི་མཐོང་ལག་རེག་གི་ད་དེ་རེད། བཀྲེས་པའི་སྡུག་བསྔལ། སྐོམ་པའི་སྡུག་བསྔལ། ཕན་ཚུན་སྡིག་པའི་སྡུག་བསྔལ། ཨ་ནི་ད་ན་ཚ་གིས་མི་བཟོད་པའི་སྡུག་བསྔལ། ད་དེ་ཚོ་ཐམས་ཅད་ཡང་སེམས་ཅན་གནོད་པའི་འབྲས་བུ་ཡིན་པ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་ལོགས་ལ། བཀྲེས་སྐོམ་ཕན་ཚུན་སྡིག་པ་དང་། གཟིར་བ་ཡི་ནི་སྡུག་བསྔལ་ཉིད། བཟློག་པར་དཀའ་ཞིང་ཟད་མེད་དེ། སེམས་ཅན་གནོད་པའི་འབྲས་བུ་ཡིན། ད་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་ལོགས་ལ་ད་དེ་གསུངས་བཞག་ཡོད་རེད། ད་དེ་ཡིན་དུས་ལོ་ང་རང་ཚོ་གིས་ད་ག་འདྲ་ཅིག་ཡིན་ནའི། ཐ་ན་ང་རང་ཚོ་སྤྱིར་བཏང་བོད་མི་ག་འདྲ་ཅིག་ཡིན་དུས་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ད་གང་ལ་བབ་པའི་མེ་ཏོག་གང་ལ་བབ་པའི་ལྷ་སྐལ་ཡོང་བ་ཡིན་ཙང་། ཨ་ནི་ཕར་ཚུར་ལམ་ཁ་ལ་ཕེབས་ཡ་ཡིན་ན་རེད། ག་འདྲ་ཅིག་ཡིན་ན་ཡང་། འབུ་གྲོག་མ་དང་དེ་ག་ནང་གི་འབུ་སྲིན་ག་འདྲ་ཅིག་རྐང་པ་འོག་ལ་མནན་མ་མནན་གྱི་ཐོག་ནས་ལམ་ཁ་ལ་ལྟ་ཡ་དེ་ང་རང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ང་རང་ཚོ་ཏན་ཏན་ཡོད་རེད། དེ་ཡོང་དུས་ལོ་ཕར་ཚུར་ཕེབས་དུས་ཡིན་ན་ཡང་། རྣམ་སྨིན་དེ་འདྲ་ཅིག་རེད་བ། དེ་འདྲ་མ་ཡིན་པ། རྐང་པ་འོག་ལ་ཨ་ནི་འབུ་སྲིན་ག་འདྲ་ཅིག་ཡིན་ན་དེ་ཚོ་རྐང་པའི་འོག་ལ་མ་མནན་ཡ་བྱེད་དགོས་དེ་ང་རང་ཚོ་ད་ལས་འགན་ཆེན་པོ་ཅིག་རེད། དེ་ཡོང་དུས་ལོ་ད་བྱང་ཆུབ་སེམས་འགྲེལ་ནང་ལོགས་ལ་ད་གིན་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན། བཀྲེས་སྐོམ་ཕན་ཚུན་སྡིག་པ་དང་། གཟིར་བ་ཡི་ནི་སྡུག་བསྔལ་ཉིད། བཟློག་པར་དཀའ་ཞིང་ཟད་མེད་དེ། སེམས་ཅན་གནོད་པའི་འབྲས་བུ་ཡིན། ད་དེ་རེད། ང་རང་ཚོ་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ད་དེ་ཚོ་ལ་གནོད་པ་མ་བྱེད་པ། ད་ང་རང་ཚོ་སྤྱིར་བཏང་ཉམས་ལེན་གྱི་གཞུང་ད་གཞུང་ཆེན་བཀའ་པོད་ལྔ། ཚད་མ། ཕར་ཕྱིན། དབུ་མ། མངོན་པ། འདུལ་བ། གཞུང་ཆེན་བཀའ་པོད་ལྔ། དེ་ཚོ་ལ་གང་ཐོས་བསམ་ག་ཡི་བྱུང་ཡག་གི་གོ་སྐབས་མ་བྱུང་ན་ཡང་། སྤྱིར་ན་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གསུངས་པ་ནང་བཞིན། བསམ་པ་བཟང་པོ། ད་དེ་རེད། དེ་བྱེད་དགོས་དེ་ང་རང་ཚོ་ད་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་ཚོ་སེལ་ཐུབ་ཡག་གི་ཐབས་གཙོ་བོ་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ང་རང་ཚོ་ད་བླ་མ་མཆོད་པ་ནང་ལོགས། རང་གནོད་ཅི་འཛེམ་དགོས་པ་ཀུན་གྱི་སྒོ། མ་རྣམས་ཅི་འཛེམ་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ནམ་ལེན་སྙིང་པོ་ལེན་པར་བྱིན་གྱིས་རློབས། ད་དེ་ང་རང་ཚོ་ད་ལྟ་ཐ་མལ་པ་ཡིན་པ་ཡིན་ཙང་། རང་ཅིག་བྱེད་ཀྱི་མ་རེད་བསམ་པའི་དངངས་སྐྲག་མ་གཏོགས་པའི་གཞན་ཅིག་ཡལ་བར་འདོར་ནས། ན་ཚ་འདྲ་ཅིག་སླེབས་ཡོང་ན་ཡང་ཅིག་ཡལ་བར་འདོར་བ་ཙམ་མ་ཚད། རང་མ་དགའ་ས་གི་མི་ཅིག་ན་ཚ་སླེབས་ཡོང་དུས་དེ་ལ་དགའ་བསུ་དགའ་སྤྲོ་བྱེད་ཡ། ད་ང་རང་ཚོ་དེ་ཐ་མལ་པ་ལ་ད་དེ་ཡོད་རེད། དེ་འདྲ་གི་བློ་མ་རུངས་པ་དེ་ཚོ་ག་དུས་ཡིན་ན་ཡང་ནས་ཡང་དུ་བསམ་བློ་བཏང་ནས་དེ་ཚོ་དེ་མེད་པ་བཟོ་མ་ཐུབ་ན་ང་རང་ཚོ་ད་བླ་ན་མེད་པའི་སངས་རྒྱས་གོ་འཕང་ཐོབ་ཡ་ཕར་བཞག་ཞུ། ཉན་རང་དགྲ་བཅོམ་གོ་འཕང་ཐོབ་ཡ་ཡང་ཅི་ཅང་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ད་དེ་འདྲ་བསམ་པ་བཟང་པོ་གཅིག་གི་དེ་གལ་ཆེན་པོ་རེད། དེ་འདྲ་ཡི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡང་གལ་ཆེན་པོ་ཡིན་པ་དེ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལོགས་ལ། སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་བགྲང་མི་སྤྱོད། ད་དེར་སྐྱེས་བུ་གང་ཞིག་སྐད་ཅིག་གཅིག་ཙམ་གྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་པ་ཡིན་ན། དེ་འདྲ་ཡི་བྱང་ཆུབ་ཀྱི་སེམས་སྐད་ཅིག་གཅིག་ཙམ་རེད་བ། ད་སེ་ཀན་ཁ་ཤས་ཅིག་སྒོམ་ཡག་གི་ཨ་ནི། དེ་འདྲ་ཡི་བསོད་ནམས་ཀྱི་འབྲས་བུ་དེ། ཨ་ནི། བླ་ན་མེད་པའི་སངས་རྒྱས་གོ་འཕང་ཐོབ་ཚར་མཁན་དེ་འདྲ་ཅིག་ཡིན་ནའི་བགྲང་མི་ཐུབ་ཡ། རྒྱལ་བ་ཡིས་ཀྱང་བགྲང་མི་ཐུབ་ཡ་གི་ད་བསོད་ནམས་དཔག་མེད་ཅིག་བྱུང་གི་རེད། ད་དེ་རེད། དེ་རེད། ཇི་ལྟར་ང་རང་ཚོ་སེམས་འདུལ་ཡ་གི་རིམ་པ་དེ་ལ། ང་རང་ཚོ་ལོ་འདོད་ཆགས་ཅན་ལ་ཨ་ནི་མི་སྡུག་པ་སྒོམ་ཡ། ཞེ་སྡང་ཅན་ལ་བྱམས་པ་སྒོམ་ཡ། གཏི་མུག་ཅན་ལ་ཨ་ནི་ཁམས་ཀྱི་རབ་དབྱེ་སྒོམ་ཡ། འདུག་སེ་ད་མི་འདྲ་བ་མང་པོ་ཅིག་ཡོད་རེད་དེ། ང་རང་ཚོ་ད་ལྟ་ཐ་མལ་པ་དེ་འདྲ་གི་བསམ་བློ་ག་ཡི་འཁོར་མ་ཐུབ་ནས་ཨ་ནི། བཤད་ཡ་དེ་བསམ་བློ་ནམ་འཆི་ངེས་མེད་བསམ་པ། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལོགས། ནམ་འཆི་ངེས་མེད་བསམ་པ། འཆི་ཡོད་ཚེ་ཆོས་མ་གཏོགས། གཞན་གང་གིས་ཀྱང་མི་ཕན་པར་བསམ་པ་ཟེར་ད་དེ་རེད། དེ་ཡིན་དུས་ང་རང་ཚོ་ཚེ་འདི་ལོ་བཏང་ནས་འདྲ་རྒྱུ་དཔལ་འབྱོར་ག་འདྲ་ཅིག་ཡོད་ནས་ཕན་རྩ་བ་ནས་ཐོགས་ཡ་ཡོད་མ་རེད། རྒྱུ་དཔལ་འབྱོར་ཡོད་པའི་ཆ་ནས་དེ་ལ་ང་རྒྱལ་སླེབས་ཀྱི་རེད། བཏང་ནས་འདྲ་ཡོད་པའི་ཆ་ནས་ད་གཞན་ལ་འགྲན་སེམས་དང་ཕྲག་དོག་སླེབས་ཀྱི་རེད། ད་འགྲན་སེམས་དང་ཕྲག་དོག་ང་རྒྱལ་དེ་ཚོ་གི་དབང་གིས་ད་རྒྱུ་དཔལ་འབྱོར་ཡོད་ན་ཕན་ཐོགས་ཡོད་མ་རེད། བཏང་ནས་འདྲ་ཡོད་ན་ཕན་ཐོགས་ཡོད་མ་རེད། དེ་ཚོ་ཕན་མི་ཐོགས་ཡ་དེ་རིམ་པས་རིམ་པས་ད། རྗེ་བཙུན་ཆེན་པོ་ཞི་བ་ལྷ་ཡི་གསུང་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་དེ་ཚོ་ལ་ད་མར་རྒྱག་ཤེས་རྒྱག་ཤེས་ཀྱི་རེད་དེ། དེ་ཕྱིར། ད་ང་རང་ཚོ་ཚེ་འདི་ལོ་ཅིག་ན་ཚ་འདྲ་ཅིག་སླེབས་ཡོང་དུས་ལོ་སེམས་སྦུག་སུ་དོག་ནས། ད་ངས་ཆོས་ཞེ་པོ་ཅིག་བྱས་ཡིན་ཏེ། ང་ལ་ན་ཚ་ཞེ་པོ་ཅིག་སླེབས་ཀྱི་འདུག་གཞན་མ་དེ་ཚོ་ཅི་ཅི་ཡང་མ་བྱས་པ་བྱས། གང་བྱུང་མ་བྱུང་རྐྱང་རྐྱང་བྱས་ནས་ན་ཚ་ཅི་ཡང་སླེབས་ཀྱི་མི་འདུག་བསམ་པའི་ཆོས་ལ་ལོག་ལྟ་བྱེད་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ཡི་གནས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་ལོ་སྡུག་བསྔལ་གང་བྱུང་བ་དེ་སྔ་མའི་ལས་ཀྱིས་བསགས་པའི་ལས་མི་དགེ་བ་ཅིག་འཕངས་ཀྱི་ཡིན། ཚེ་འདི་ལ་སྨིན་སོང་བསམ་པའི་དགའ་བ་དེ་སྒོམ་བཞག་པ་ཡིན་ན། ད་རང་མགོ་ན་ཡ་དང་དེ་ག་ནང་གི་ན་ཚ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་ཚོ་སེལ་གྱི་ནུས་མཐུ་ཡང་100%་རེད། དེ་ཚོ་ལ་དགོངས་པ་གཏད་དགོས་རེད་མ་གཏོགས་ཅིག་ཉི་མ་གཅིག་གཉིས་ཙམ་ཅིག་བསམ་བློ་བཏང་། དེ་ནས་ཕར་རྣམ་སྨིན་ཡལ་བར་འདོར་སོང་ན་ཡང་དེ་གི་ག་ཡི་གྲུབ་འབྲས་ཐོན་གི་མ་རེད། དེ་ཡིན་དུས་ལོ་དེ་ཚོ་བསམ་བློ་གཏོང་རྒྱུ་གལ་ཆེན་པོ་རེད། ད་དེ་རེད། སེམས་ཅན་ག་འདྲ་ཅིག་ཡིན་ན་རང་རང་གིས་བསགས་པའི་ལས་དེ་ད་མྱོང་རྒྱུ་རེད་མ་གཏོགས་པའི་དེ་ལ་ག་ཡི་བྱེད་ཡ་ཡོད་མ་རེད། དེ་ལས་མྱོང་དགོས་པ་ཡིན་པ་དེ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ལ་གསུངས་ཡོད་རེད། ད་དེ་རེད། ལས་མ་བྱས་པ་དང་མི་འཕྲད་པ་དང་བྱས་པ་ཆུད་མི་ཟ་བ། ད་དེ་རེད། ད་དེ་ག་ནང་གི་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་བདུན་ཅུ་པ་ལས། སེམས་ཅན་རང་གི་ལས་དང་ནི། ལས་རྣམས་ཆུད་མི་ཟ་བར་གསུངས། ད་དེ་རེད། སེམས་ཅན་ག་འདྲ་ཞིག་ཡིན་ན་རང་རང་གི་ལས་དེ་ད་ཆུད་མི་ཟ་བར་འབྲས་བུ་དེ་མྱོང་དགོས་ཀྱི་རེད། ད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རེད། དེ་ག་ནང་གི་མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་རེད། གསུངས། སྟོང་ཉིད་བདུན་ཅུ་པ་ལས་ད་དེ་རེད། དེ་ཕྱིར། ད་ང་རང་ཚོ་ཚེ་འདི་ལ་དཀའ་ངལ་ག་འདྲ་ཞིག་བྱུང་དུས། དཀའ་ངལ་དེ་འདྲ་བྱུང་དུས་ལ་ཡང་དེ་ཅིག་ཟེར་བ་རེད། དཀའ་ངལ་དེ་ད་གནས་སྐབས་མེད་བཟོ་ཡག་གི་དོན་དུ་ཆང་ཨ་རག་ད་བཟི་སྨན་ད་དེ་འདྲ་གི་བེད་སྤྱོད་བཏང་ནས་ད་ང་རང་ཚོ་འཐུང་ཆུ་སུ་གྱུར་དུས་ཡང་ད་དེ་འདྲ་རེད། ཆང་ཨ་རག་བཟི་སྨན་དེ་ཚོ་གིས་ང་རང་ཚོ་ ཚེ་འདི་གི་ལུས་ལ་གནོད་པ་ཙམ་དུ་མ་ཟད་ཕྱི་མ་ལ་འགྲོ་ཡ་ལ་གནོད་ཆེན་པོ་རེད། ཆང་གི་ཉེས་དམིགས་ཞེ་པོ་རེད། ཆང་དང་ཨ་རག་དེ་ཚོ་འཐུང་ནས་ཉེས་དམིགས་ཆེན་པོ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལོ་ང་ཡི་སློབ་མ་ཅིག་ཡིན་ན། རྩྭ་ཡི་ཟིལ་པ་ཡིན་ན་ཡང་། རྩྭ་ཡི་ཟིལ་པ་ཙམ་ཅིག་ཡིན་ན་ཡང་ལོངས་སྤྱོད་ཆོག་གི་མེད། དེ་ག་རང་གིས་གསུངས་ཡོད་རེད། དེ་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་རེད། རིན་ཆེན་ཕྲེང་བ་ལེའུ་ལྔ་ཡོད་པའི་ནང་ནས། མངོན་མཐོ་ངེས་ལེགས་རྒྱུ་འབྲས་སྤེལ་མ་བསྟན་པའི་ལེའུ་དེ་ནང་ལོ་ད་དེ་རེད། ཆང་གིས་འཇིག་རྟེན་གཉིད་འགྱུར་ཞིང་། དོན་ཡོད་ནོར་ཡང་ཟད་པར་འགྱུར། རྨོངས་པའི་བྱ་བ་མ་ཡིན་གྱི། དེ་བས་ཆང་ནི་རྟག་ཏུ་སྤོངས། ད་དེ་རེད། ཆང་འཐུང་བ་ཡིན་ན་འཇིག་རྟེན་གཉིད་འགྱུར་ཞིང་ཟེར། འཇིག་རྟེན་གཉིད་ཡ་དེ་ག་རེ་ཟེར་ན། འཇིག་རྟེན་མི་དེ་ཚོ་གི་འཕྱ་སྨོད་བྱེད་པའི་དོན་རེད། གཉིད་ཡ་དེ། དོན་ཡོད་ཟེར་ན། ད་ཆང་ཨ་རག་འཐུང་སོང་ན། ང་རང་ཚོ་དོན་གྱི་བྱ་བ་ག་འདྲ་ཅིག་ཡིན་ན་ཡང་དེ་ཚོ་ད་འཆུག་འགྲོ་གི་རེད། དོན་ཡོད་པ་རེད་བ། ཆང་དེ་འཐུང་ཚར་དུས་ལས་ཀ་ཏག་ཏག་བྱེད་ཐུབ་ཀྱི་མ་རེད། དོན་དག་དེ་འཆུག་ཚར་སོང་། དོན་ཡོད་རེད། དེ་ག་ནང་བཞིན་ནོར་ཡང་ཟད་པར་འགྱུར་ཟེར་དུས་ཆང་ཨ་རག་དེ་ཚོ་ཉོས་ན་མ་གཏོགས་ཕ་རི་སྤྲད་མཁན་ནི་དུས་རྒྱུན་དུ་ཁག་པོ་རེད། དེ་ཡིན་དུས་རང་སོ་སོ་པེ་ཤག་གིས་ཉོས་ནས་པེ་ཤག་དེ་ཟད་འགྲོ་གི་རེད། དོན་ཡོད་ནོར་ཡང་ཟད་པར་འགྱུར། དེ་ག་ནང་བཞིན་ཆང་གིས་དྲན་ཤེས་དེ་རྨོངས། དྲན་ཤེས་བརྟན་པོ་མེད་པ་ཆགས་ཡོང་དུས་ལོ་ཨ་ནི་བྱ་བ་མ་ཡིན་པ་མང་པོ་ཅིག་ལ་ཞུགས་འགྲོ་གི་རེད། གཞན་ལ་ཁོང་ཁྲོ་ལངས་ཡ། གཞན་གྱི་བུད་མེད་ལ་ལོག་གཡེམ་མི་གཙང་བ་སྤྱོད་ཡ། དེ་ག་ནང་བཞིན་གཞན་གྱི་རྫས་ལ་རྐུ་མ་རྒྱབ་ཡ། དེ་འདྲ་ལ་སོགས་པ་ཆང་གི་ཉེས་དམིགས་ཀྱི་ད་རྨོངས་པའི་བྱ་བ་མ་ཡིན་གྱི་དེ་རེད། དེ་ཡིན་དུས་དེ་བས་ཆང་ནི་རྟག་ཏུ་སྤོངས་ཟེར། ད་ཆང་དེ་དུས་རྣམ་པ་ཀུན་ཏུ་སྤོང་དགོས་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་རེད། རིན་ཆེན་ཕྲེང་བ་མངོན་མཐོ་ངེས་ལེགས་རྒྱུ་འབྲས་སྤེལ་མ་བསྟན་པ་ནང་ལོགས་ལ་ད་དེ་རེད། ཆང་གི་ཉེས་པ་དེ་འདྲ་རེད། ད་ཁྱེར། ད་ང་རང་ཚོ་ཚེ་འདིར་སྐྱེ་བ་ལེན་ཚར་དུས། རང་གི་ལུས་ལོངས་སྤྱོད་དེ་ཚོ་ལ་ཆགས་ཏེ། ནང་ཕན་ཚུན་ལོ་ད་ཞེ་སྡང་ཁོང་ཁྲོ་བྱས་ཏེ། ག་དུས་ཡིན་ན་ཡང་། ཨ་ནི་དོན་དང་དོན་མ་ཡིན་པ་འབྱེད་པའི་ཤེས་རབ་དེ་མེད་པའི་ཐོག་ནས། ཨ་ནི་ལེགས་ཉེས་འབྱེད་པའི་ཤེས་རབ་མེད་པའི་ཆ་ནས་ད་སྐྱོན་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས། གཞི་ག་འདྲ་ཅིག་ལ་ཆགས་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ག་རེ་ལ་སྐྱེ་གི་རེད་ཟེར་ན་ཡི་དྭགས་ལ་སྐྱེ་གི་རེད་ཟེར། ད་དེ་རེད། ད་དེ་རེད། དེ་ཡིན་པ་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ། བྱང་ཆུབ་སེམས་འགྲེལ་མ་རེད། རིན་ཆེན་ཕྲེང་བ་ལེའུ་གསུམ་པ་བྱང་ཆུབ་ཀྱི་ད་ཚོགས་བསྡུས་པ་དང་ནང་ལོ། ཆགས་པས་ཡི་དྭགས་འགྲོ་བར་འགྱུར་ཟེར། ད་དེ་རེད། ཆགས་པའི་གི་དབང་གིས་སྐྱེ་བ་ཕྱི་མ་ཡི་དྭགས་ལ་སྐྱེ་གི་རེད་ཟེར། ད་དེ་རེད། ཞེ་སྡང་གིས་ནི་དམྱལ་བར་འཕེན། ཞེ་སྡང་ཟེར་ན་ཁོང་ཁྲོ་རེད། ཁོང་ཁྲོ་དེ་འདྲ་ཅིག་སེམས་ཅན་ཡིན་ག་འདྲ་ཅིག་ཡིན་ནའི་ཁོང་ཁྲོ་བསྟེན་པ་ཡིན་ན་ད་དེ་གི་དེ་རེད། དམྱལ་བར་འཕེན། ད་དམྱལ་བ་དེ་ལ་དམྱལ་བ་ཚ་ནན་གྱི་གྲང་ནན་གྱི་རེད། ད་དེ་རེད། ད་ལེགས་ཉེས་འབྱེད་པའི་ཤེས་རབ་མེད་པའི་རྨོངས་པས་ད་དེ་རེད། རྨོངས་པས་ཕལ་ཆེར་དུད་འགྲོར་འགྲོ་ཟེར། ད་དེ་རེད། དུད་འགྲོ་ང་རང་ཚོ་ད་དེ་རེད། ད་དུད་འགྲོ་ང་རང་ཚོ་མཐོང་ཆོས་སུ་གྱུར་བསྡད་ཡ་ད་དེ་རེད། བྱ་དང་ད་གླང་གོག་དང་ད་དེ་ང་རང་ཚོ་མཐོང་ཆོས་སུ་གྱུར་བསྡད་ཡ་ད་དེ་ཚོ་དུད་འགྲོ་གི་གནས་སུ་སྐྱེ་ཡ་དེ་ལེགས་ཉེས་འབྱེད་པའི་ཤེས་རབ་མེད་པའི་ཆ་ནས་དུད་འགྲོ་ལ་སྐྱེ་གི་རེད་ཟེར། ད་དེ་རེད། ད་དེ་ག་ནང་གི་ཆགས་པ་དང་ཞེ་སྡང་དང་རྨོངས་པ་དེ་ཚོ་ལ་ལྡོག་ཚུགས་ན་ག་རེ་ལ་སྐྱེ་གི་རེད་ཟེར་ན། འདོད་པའི་ལྷ་དང་མི་ཉིད་དོ་ཟེར། ད་དེ་རེད། དེ་གསུམ་ལས་ལྡོག་པ་ཡིན་ན་ག་རེ་ལ་སྐྱེ་གི་རེད་ཟེར་ན། ཨ་ནི་ལྷ་ལ་སྐྱེ་གི་རེད། མི་ལ་སྐྱེ་གི་རེད་ཟེར། ད་དེ་རེད། འདོད་པའི་ལྷ་དང་མི་ཉིད་དོ་ཟེར། ད་དེ་རེད། ད་དེ་རེད། ད་དེ་ཡོང་དུས་ང་རང་ཚོ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ཅེས་ང་རང་ཚོ་སྤྱིར་བཏང་ཡོངས་གྲགས་ཀྱི་བརྩི་བསྡད་ཡ་དེ་ཕར་ཕྱིན་དྲུག་གི་སྐད་ཆ་བཤད་ཡོད་རེད། སྤྱིར་བཏང་དབུ་མ་དེ་ཚོ་ནས་བཤད་དུས་ཕར་ཕྱིན་10་རེད། ད་གང་ལྟར་ཀྱང་ད་ཕར་ཕྱིན་དྲུག་ལ་སྦྱར་དུས་ད་ང་རང་ཚོ་སྦྱིན་པ་བཏང་སྦྱིན་པ་བཏང་ཟེར་ཡ་དེ་ཀུན་སློང་ལ་བཅོས་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། ཀུན་སློང་བཅོས་དགོས་གལ་ཆེན་པོ་ཡིན་སྟངས་དེ་ག་རེ་ཟེར་ན། མི་གི་མདུན་ལ་ཅིག་འདྲ་ཆགས་པོ་ཅིག་བྱས། ངས་མི་དེ་ལ་ཅིག་བྱས་པ་ཡིན་ན་ང་སྐད་གྲགས་འགྲོ་གི་རེད་བསམ་པའི་ཀུན་སློང་ཅིག་སླེབས་ཀྱི་རེད་ལ། དེ་ག་ནང་བཞིན་ངས་མི་དེ་ལ་ད་ལྟ་ཕན་ཅིག་ཐོགས་པ་ཡིན་ན་མ་འོངས་པ་ཁོས་ང་ལ་ཕན་ཅིག་ཐོགས་ཀྱི་རེད་བསམ་པའི་ཀུན་སློང་དེ་སླེབས་སོང་ན་ད་དེ་སྦྱིན་པ་བཏང་མ་བཏང་། ད་བཏང་བ་ལས་མ་བཏང་ན་ཡག་རེད། དེ་ཀུན་སློང་གི་ཆ་ནས་ད་མི་དགེ་བ་མ་གཏོགས་དགེ་བ་གི་ཕྱོགས་ལ་རྩ་བ་ནས་ངོ་ཡ་ཡོད་མ་རེད། དེ་ཡོང་དུས་སྦྱིན་པ་བཏང་བ་དེ་ལ་ཡང་སྦྱིན་པ་བཏང་སྟངས་ཤེས་དགོས་རེད་མ་གཏོགས་བཏང་མ་ཤེས་ན་ཕན་གྱི་ཡོད་མ་རེད། སྦྱིན་པ་བཏང་སྟངས་དེ་ལ་ག་རེ་ཟེར་ན་ད་དེ་རེད། སྦྱིན་པ་བཏང་ཡག་གི་གང་ཟག་དེ་ཧ་གོ་བ་བྱེད་དགོས་རེད། ཡུལ་གང་ལ་སྦྱིན་པ་དང་མི་སྦྱིན་པའི་ཁྱད་པར་རོ། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ལ་ད་དེ་རེད། སྦྱིན་པ་བཏང་ཡག་གི་ཡུལ་དེ་ལ་སྦྱིན་པ་ས་གི་ཡུལ་ག་འདྲ་ཅིག་རེད་ཤག་སྦྱིན་མི་རུང་ཡག་གང་ཟག་ག་འདྲ་ཅིག་རེད་ཤག་ད་དེ་ལྟ་དགོས་གལ་ཆེན་པོ་རེད། ད་དེ་རེད། རེད་བ། གང་ཟག་ལ་ལྟ་དགོས་ཡ་ག་རེ་ཟེར། ཆང་ཨ་རག་ལ་ཞེ་པོ་དགའ་མཁན་ཅིག་ལ་ ཆང་ཨ་རག་སྤྲད་བཞག་ན་དེ་སྦྱིན་པ་ཆགས་ཀྱི་ཡོད་མ་རེད། གནོད་བྱེད་འདུག་གི་རེད། དེ་ཕན་ཐོགས་ཡོད་མ་རེད། དེ་ག་ནང་གི་ཁོང་ཁྲོ་ཚ་པོ་རྒྱབ་རི་ཚ་པོ་ཅིག་ལ་ཁོ་ལ་རྔན་པ་དེ་འདྲ་པོ་ཅིག་སྤྲད་བཞག་པ་ཡིན་ན་དེ་ཡང་ཁོ་ལ་སྦྱིན་པ་ཆགས་ཀྱི་ཡོད་མ་རེད། གནོད་བྱེད་འདུག་གི་རེད། དེ་ཡི་རྐྱེན་བྱས་ནས་ཕ་གི་སྲོག་འཕྲོག་ཡག་གི་འགལ་རྐྱེན། འོ་དེ་འདྲ་ཡིན་དུས་ལོ། འོ་དེ་ཚོ་ཕན་ཐོགས་ཀྱི་ཡོད་མ་རེད། དེ་ཡིན་དུས་གང་བཏང་བྱ་གི་རྫས་ཆུང་ཆུང་ཅིག་ནས་ཀུན་སློང་རྣམ་པར་དག་པའི་སྒོ་ནས་བཏང་དགོས་གལ་ཆེན་པོ་རེད། སྦྱིན་པ་བཏང་སྟངས་ཀྱི་སྐོར་དེ་ཡང་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་དེ་རེད། རིན་ཆེན་ཕྲེང་བ་བྱང་ཆུབ་ཀྱི་ཚོགས་སྡུད་པ་ནང་ལོགས་ལ་ད་དེ་གསུངས་ཡོད་རེད། ད་དེ་རེད། གང་ལ་དུག་ནི་ཕན་གྱུར་པ། དེ་ལ་དུག་ཀྱང་སྦྱིན་པར་བགྱི་ཟེར་ད་རེད་བ། གནས་སྐབས་གང་ཟག་དེ་ལ་དུག་སྤྲད་ནས་ཕན་གྱི་ཡོད་ན་གང་ཟག་དེ་ལ་དུག་སྦྱིན་དགོས་རེད། ན་ཚ་ཁ་ཤས་ལ་དུག་སྤྲད་ནས་དྲག་མཁན་གྱི་ན་ཚ་དེ་འདྲ་ཡོད་རེད་ད། དུག་སྤྲད་མཁན་གྱི་སྤྲད་ནས་དྲག་ཡག་གི་ན་ཚ་དེ་ལ་དུག་སྤྲད་དགོས་རེད་མ་གཏོགས་གཞན་པ་སྤྲད་ན་ཡང་སྲོག་འགྲོ་ཡག་གི་འགལ་རྐྱེན་ཡོད་རེད། དེ་ཡོང་དུས་ད་དེ་རེད། གང་ལ་དུག་ནི་ཕན་གྱུར་པ། དེ་ལ་དུག་ཀྱང་སྦྱིན་པར་བགྱི་ཟེར་ད་དེ་རེད། ཁ་ཟས་མཆོག་ཀྱང་མི་ཕན་ན། དེ་ལ་དེ་ནི་སྦྱིན་མི་བྱ་ཟེར་ད་དེ་རེད། ཁ་ཟས་ཟས་བཅུད་དང་ལྡན་པ་ག་འདྲ་ཅིག་ཡིན་ནའི་ཁོ་གནས་སྐབས་ནད་པ་དེ་ལ་ཕན་ཐོགས་ཀྱི་མི་འདུག་ན་དེ་ལ་སྤྲད་ཆོག་གི་ཡོད་མ་རེད། དེ་སྤྲད་ན་ཡང་སྦྱིན་པ་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་དེ་ཡང་ད་དེ་རེད། ད་གིན་ངས་ཞུས་པ་ནང་བཞིན་ད་དེ་རེད། ད་དེ་རེད། ད་དེ་ཡོང་དུས་ལོ། ང་རང་ཚོ་མི་སུ་འདྲ་ཅིག་ཡིན་ན་ཡང་རང་ལ་ཡོན་ཏན་ཆུང་ཆུང་ད་ཡོད་མཁན། ཡོན་ཏན་ཆ་ནས་བལྟ་བ་ཡིན་ན་ཡོན་ཏན་མེད་མཁན་གང་ཟག་ཡོད་མ་རེད། ཡོན་ཏན་དང་སྐྱོན་ནི་མང་ལོས་བརྩི་བ་ཡིན་ན་ད་སྐྱོན་ཤུགས་ཆེ་བ། ཡོན་ཏན་ཉུང་བ། ད་དེ་འདྲ་གི་ཁྱད་པར་རེད་མ་གཏོགས་པའི་མི་སུ་འདྲ་སྐྱེ་བོ་རྣམ་ལྡན་སུ་འདྲ་ཅིག་མི་སུ་འདྲ་ཅིག་ཡིན་ན་ཡང་ཡོན་ཏན་གྱི་ཆ་ཡོད་ཡོད་རེད། ཡོན་ཏན་གྱི་ཆ་ཡོད་པའི་སྐབས་ལ་རང་གི་ཡོན་ཏན་དེ་ཡང་ཞེ་པོ་ཅིག་བསྔགས་ནས་དེ་ཕན་གྱི་ཡོད་མ་རེད། རང་གི་མ་དགའ་ས་གི་དགྲ་དེ་ཚོ་གིས་ད་སྐྱོན་རྐྱང་རྐྱང་བརྗོད་ནས་ཡོན་ཏན་གྱི་ཆ་ནས་སྐྱོན་ཡང་མ་བརྗོད་ན་ཡང་དེ་ཚོ་ལ་སྐྱོན་རེད། གང་ལྟར་ཀྱང་དེ་ཚོ་ཧ་གོ་བ་བྱེད་དགོས་རེད། དེ་ཡིན་པ་དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་དེ་རེད། བྱང་ཆུབ་ཀྱི་ཚོགས་སྡུད་པ་ནང་ལ་རང་གི་ཡོན་ཏན་མི་བསྔགས་ཤིང་། རང་གི་ཡོན་ཏན་དེ་གཅིག་ཡོད་གཉིས་ཡོད་ཟེར་ནས་གཞན་ལ་ཅིག་འབོག་ཤོབ་ཟེར་གྱི་ཡོད་ད། ད་དེ་བྱེད་རྒྱུ་ཡོད་མ་རེད་ཟེར། དགྲ་ལའང་ཡོན་ཏན་བརྗོད་པར་བྱ། བརྗོད་པར་མཛོད་ཟེར་ད་དེར། རང་གི་དགྲ་མ་དགའ་མཁན་ས་གི་ག་འདྲ་ཞིག་ཡིན་ན་ཡང་དེ་ཚོ་ལ་ཡོན་ཏན་གྱི་ཆ་དེ་བརྗོད་དགོས་རེད་མ་གཏོགས་ད། སྐྱོན་དེ་བརྗོད་ནས་རོ། དེང་སང་ང་རང་ཚོ་སྤྱི་ཚོགས་དེ་ནང་ལ་དྲ་རྒྱ་སྐད་འཕྲིན་གྱི་ད། དེ་འདྲ་གི་དར་སྲོལ་ཤུགས་ཆེན་པོ་དེའི་སྐབས་ལ་ད་སྐད་འཕྲིན་གྱི་ཐོག་ནས་མ་དགའ་ད་ག་འདྲ་བྱུང་འདུག་རོ། ང་དེ་དེ་འདྲ་གི་སྒང་ལ་ལྟ་ལ་ལྟ་གི་མེད་དུ་ཡིན་ཡང་དེ་ཚོ་བཤད་དུས་ད་དེང་སང་སྐད་འཕྲིན་གྱི་ཐོག་ནས་ད་ང་རང་ཚོ་ད་དཔེ་རོ། ད་དེ་འདྲ་རེད། དེ་ཚོ་ཡོང་དུས་ད་དེ་རེད། རོ། རང་ཕྱོགས་ཀྱི་ཡོན་ཏན་དེ་ཡང་གང་གཞན་ལ་ད་དེར་སྐྱོན་རྐྱང་རྐྱང་བརྗོད་ནས། གཞན་ལ་ཡོན་ཏན་གྱི་ཆ་དེ་ཁྱོན་བརྗོད་དགོས་མ་རེད། སྐྱོན་གྱི་ཆ་དེ་རྐྱང་རྐྱང་། སྐྱོན་དེ་ལ་ཡང་ད་གཞི་མེད་ཀྱི་ད་སྐྱོན་བརྗོད། ཕ་གི་ལ་གཞི་མེད་པ་ཅིག་ལ་མ་དགའ་དབང་གིས་ད་སྐྱོན་བརྗོད་དེ་ང་རང་ཚོ་དེང་སང་སྤྱི་ཚོགས་དེ་དེ་འདྲ་ཆགས་བསྡད་རེད། དེ་ཡོང་དུས་རབ་ཏུ་བྱུང་ན་སྐད་འཕྲིན་དེ་ལ་ཁོ་སོ་སོ་ད་གལ་ཆེ་དོན་ཆེ་གི་སྐད་ཆ་མ་གཏོགས་བག་མེད་ཀྱི་སྐད་ཆ་དེ་འདྲ་ལ་དུས་ཚོད་ཞེ་པོ་ཅིག་བཞག་པ་ཡིན་ན་ཡང་ད་དེ་ཕན་ཐོགས་ཡོད་མ་རེད། ཕན། ང་རང་ཚོ་ཚེ་འདི་གི་ད་མི་ལུས་རིན་པོ་ཆེ་དེ་ཆུད་ཟོས་སུ་འགྲོ་བ་ཙམ་དུ་མ་ཟད་ད་ང་རང་ཚོ་བོད་མི་གི་ནང་ལོགས་ལ་ད་དཀྲུག་ཡག་གི་འགག་རྩ་ཆེན་པོ་འདུག་དེ་ཡིན་དུས་ལ་སྐད་འཕྲིན་དེ་ཚོ་ལ་ནང་ལོགས་ལ་ཚོགས་པ་ག་ས་ས་འཛུལ་ནས་སྐད་ཆ་བཤད་བསྡད་ཡ་དེ་ཡང་དེ་ཕན་གི་ཡོད་མ་རེད། དེ་ཡོང་དུས་དེ་ཡང་ད་ངག་འཁྱལ་ཆགས་ཡོད་རེད། ད་སྐད་འཕྲིན་གྱི་ཐོག་ལ་འཛུལ་ནས་ཅིག་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ཡ་ཡང་མི་དགེ་བཅུ་གི་ནང་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཡ་དེ་ད་དེ་ཆགས་ཡོད་རེད། རེད་བ། ད་དེ་རེད། ད་མི་དགེ་བཅུ་གི་སྐོར་ལ་དེ་མཁས་མཆོག་དབྱིག་གཉེན་གྱི་མཛོད་གནས་བཤད་པ་ནང་ལོགས་ལ་ད་དཔེ་གསལ་པོ་ཡོད་རེད། རེད་བ། སྲོག་གཅོད་པ་ནི་བསམ་བཞིན་དུ། མ་ནོར་བ་ནི་གཞན་བསད་པའོ། མ་བྱིན་ལེན་པ་གཞན་གྱི་ནོར། མཐུ་དང་རྒྱགས་པས་བདག་གིར་བྱས། ད་འདུག་སེ་བྱས་ནས་མི་དགེ་བཅུ་གི་སྐོར་ལ་ངོ་བོ་དང་། སྲོག་གཅོད་ཀྱི་དངོས་གཞི་འབྱུང་སྟངས་དང་སྦྱོར་བ་དང་། ཀུན་སློང་དང་སྦྱོར་བ་དང་དངོས་གཞི་དང་མཇུག་ད་དེ་ཚོ་ག་ཚོད་ཚང་དགོས་ཀྱི་ཡོད་མེད་ད་དེ་ཚོ་སྐོར་དེ་ད་ཞིབ་པོ་ཅིག་མགོན་པོ་ཀླུ་སྒྲུབ་ད་དེ་ཚོ་མཛོད་གནས་བཤད་པ་ནང་ལོགས་གསལ་པོ་གསུངས་བཞག་ཡོད་རེད། དེ་ཡིན་དུས་ལ་ང་རང་ཚོ་ག་འདྲ་ཅིག་ཡིན་ན་ཡང་རང་གི་ཡོན་ཏན་དེ་ཞེ་པོ་ཅིག་ཡོད་བསམ་པའི་དེ་ཚོ་ཅིག་བསྔགས་བརྗོད་ཅིག་མི་མང་པོ་ལ་བཤད་དེ། དགྲ་དེ་ཚོ་ལ་སྐྱོན་རྐྱང་རྐྱང་མ་གཏོགས་ཡོན་ཏན་མ་བརྗོད་ཡ་དེ་ཚོ་ཡང་ད་དེ་ཚོ་སྐྱོན་རེད། ང་རང་ཚོ་སེམས་མ་འདུལ་ཡ་གི། ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་བའི་དབང་གིས་ད་དེ་བྱེད་དགོས་རེད། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་ཚོགས་སྡུད་པ་ནང་ལོགས་རང་གི་ཡོན་ཏན་མི་བསྔགས་ཤིང་། དགྲ་ལའང་ཡོན་ཏན་བརྗོད་པར་མཛོད་ཟེར་ད་དེ་རེད། དེ་ཕྱིར། ད་ང་རང་ཚོ་ད་དེ་ལོ། ཚེ་འདི་ལ་ད་གནོད་པ་ཡོད་ཡོད་རེད་བ། རང་ལ་མ་དགའ་མཁན་གྱི་ད་གནོད་པ། རོ། གཞི་མེད་ཀྱི་ཉེས་འཛུགས་ད་དེ་རེད། ད་དེ་ཚོ་ད་གནོད་པ་དེ་འདྲ་བྱུང་བའི་སྐོར་ལ། ད་བསམ་བློ་ག་རེ་བཏང་རེད་ཟེར་ན། གཞན་གྱི་གནོད་པ་བགྱིས་པ་ལ། སྔོན་གྱི་ལས་ཀུན་འཁྲུལ་མི་བགྱིད། ད་དེ་རེད། གཞན་སེམས་ཅན་ག་འདྲ་ཅིག་གིས་སོ་སོ་ལ་གནོད་པ་བགྱིས་ཀྱི་ན། ད་ང་སྐྱེ་བ་སྔ་མའི་བསགས་པའི་ལས་དེ་གིས་ད་འབྲས་བུ་རེད་བསམ་པའི་བསམ་བློ་དེ་བཏང་ཐུབ་པ་ཡིན་ན་དེ་ཟིལ་གྱིས་གནོན་འགྲོ་གི་རེད། ད་ཁོ་ང་ལ་མ་དགའ་བྱས་ཏེ་ཚེ་འདི་ལ་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་དེ་ལ་ཟློག་ཁག་པོ་ཡོད་རེད། དེ་ཡིན་དུས། གཞན་གྱི་གནོད་པ་བགྱིས་པ་ལ། སྔོན་གྱི་ལས་ཀུན་འཁྲུལ་མི་བགྱིད་ཟེར་དུས། གཞན་གྱིས་ག་འདྲ་ཅིག་གནོད་པ་བགྱིས་པ་ཡིན་ན་སྐྱེ་བ་སྔ་མའི་གི་ལས་ཀྱིས་བསགས་པའི་འབྲས་བུ་དེ་ཚེ་འདི་ལ་སྨིན་སོང་བསམ་པའི་དགའ་བ་དེ་གོམས་སོང་ན། ཚེ་འདི་ལ་གཞན་གྱིས་གནོད་པ་བགྱིས་ཡ་དེ་ཟིལ་གྱིས་གནོན་ཐུབ་ཡ་བརྒྱ་ཆ་100་རེད། དེ་ཡིན་དུས་ཚིག་དེ་ལ་བསམ་བཏང་ད། རོ། གཞན་གྱི་གནོད་པ་བགྱིས་པ་ལ། སྔོན་གྱི་ལས་ཀུན་འཁྲུལ་མི་བགྱིད་ཟེར་ད་དེ། ད་དེ་ཡིན་དུས་ང་རང་ཚོ་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ད་ཕན་བཏགས་ཡ་དེ་ང་རང་ཚོ་ད་རོ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དུས་རྣམ་པ་ཀུན་ཏུ་གསུང་བ་ནང་བཞིན་ད་བོད་མི་ད་བརྒྱ་ཆ་100་ནང་ནས་ཕལ་ཆེར་བརྒྱ་ཆ་90་ལྷག་ཅིག་ལ་ད་གཞན་ལ་ཕན་ཅིག་བཏགས་དགོས་རེད། ཕན་བཏགས་དགོས་རེད། བསམ་པ་བཟང་པོ་བྱེད་དགོས་རེད་ཟེར་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ནི་ད་དེ་ད་ཤེས་ལ་ཤེས་དགོས་རེད་དེ་སེམས་ལ་བཅང་དགོས་རེད། དེ་འདྲ་ཕན་ཐོགས་པ་དང་གཞན་ལ་སྦྱིན་པ་དང་རོ། ད་དཀའ་ངལ་ག་འདྲ་ཅིག་སྐོར་ལ་ཕན་ཐོགས་པའི་སྐབས་སུ། ཁོས་ང་ལ་ཅི་བྱེད་ཀྱི་རེད་བསམ་པའི་ལན་ལ་རེ་བ་རྩ་བ་ནས་བྱེད་ཡ་ཡོད་མ་རེད། ངས་ཁོ་ད་ལྟ་ཅི་བྱེད་པ་ཡིན་ན་ཁོས་ང་ལ་ཅི་བྱེད་ཀྱི་རེད་བསམ་པའི་རེ་བ་དེ་སླེབས་ཚར་ན་ད་དེ་ཡང་དེ་དགེ་བ་ཁག་པོ་རེད། མི་དགེ་བ་རེད། དེ་ཡིན་དུས་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལོ། ལན་ལ་རེ་བ་མ་མཆིས་པར། གཞན་དག་ལ་ནི་ཕན་པར་མཛོད་ཟེར་ད་དེ་རེད། ལན་ལ་རེ་བ་མ་མཆིས་པ་ཟེར་དུས་ཁོས་ང་ལ་སྙན་པ་འདྲ་ཅིག་དྲན་གྱི་རེད་བསམ་པའི་ཀུན་སློང་། དེ་ག་ནང་གི་ཁོས་ང་ལ་བཀུར་སྟི་རོ། ཅིག་ཞབས་ཕྱི་འདྲ་པོ་ཞུ་གུས་གུས་ཞུམ་ཞུམ་བྱེད་ཀྱི་རེད་བསམ་པའི་ཀུན་སློང་དེ་གི་ཐོག་ནས་ད་གཞན་ལ་ཕན་བཏགས་པ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་མ་རེད། རོ། ལན་ལ་རེ་བ་མ་མཆིས་པར། གཞན་དག་ལ་ནི་ཕན་པར་མཛོད་ཟེར་ད་དེ་རེད། དེ་རེད། དེ་ཚིག་དེ་ལ་བསམ་བློ་བཏང་འོང་ད་དེ་རེད། ད་དེ་ཡོང་དུས་ང་རང་ཚོ་ཚེ་འདི་ལ་ད་དེ་རེད། ཚོགས་པ་དང་ང་རང་ཚོ་རོ། ད་ཞིང་དང་ག་འདྲ་ཅིག་ང་རང་ཚོ་བོད་མི་ད་ག་འདྲ་ཅིག་ཡིན་ན་ཡང་དཔལ་འབྱོར་ཆེན་པོ་དབུལ་པོ་སྐྱོ་པོ་རོ། ད་དེ་འདྲ་ཕྱུག་ད་ང་རང་ཚོ་བོད་མི་ཙམ་མ་རེད། འཛམ་བུ་གླིང་འདི་ནང་ལོ་ད་བོད་མི་ཅིག་ཡིན་ཕྱིན་ཆད་ལ་ད་དེ་ཡོད་ཡོད་རོ། དཔལ་འབྱོར་ཆེན་པོ་ཕྱུག་པོ་དབུལ་པོ་ད་དེ་འདྲ་ཡོད་ཡོད་རེད། དཔལ་འབྱོར་ཆེན་པོ་ཞེ་པོ་ཅིག་ལ་ལྟ་ནས་ཕྲག་དོག་དང་འགྲན་སེམས་བྱས་ནས་ཕན་ཐོགས་ཡ་ཡོད་མ་རེད། དེ་གི་སོ་སོ་གི་འདོད་དོན་འགྲུབ་གི་མ་རེད་ལ། མི་དགེ་བ་རྐྱང་རྐྱང་རེད་མ་གཏོགས་པའི་ཕན་ཐོགས་གི་མ་རེད། སོ་སོ་དབུལ་པོ་ཞེ་པོ་ཅིག་བྱས་ནས་དེ་འདྲ་ཅིག་ཞུམ་པ་མེད་བྱས་ནས་ཅིག་བསམ་ནས་མར་ཞུམ་བསྡད་དེ་ནས་དེ་ལ་ཕན་རྩ་བ་ནས་ཐོགས་ཡ་ཡོད་མ་རེད། རེད་བ། སོ་སོ་དབུལ་པོ་ཆགས་ཡོད་སྐབས་སུ་ཞུམ་པ་མི་བྱེད་ཡ། དཔལ་འབྱོར་ཆེན་པོ་ཞེ་པོ་ཅིག་ཡོང་དུས་ང་རྒྱལ། ཁེངས་པ་ཟེར་ན་ང་རྒྱལ་རེད། ང་རྒྱལ་དེ་འདྲ་བྱེད་ཡ་ཡོད་མ་རེད། དེ་བྱས་ན་མི་ཕན་ཡ་དེ་ད་ག་རེ་རེད་ཟེར་ན། དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་དེ་རེད། བྱང་ཆུབ་ཀྱི་ཚོགས་བསྡུས་པ་ནང་ལོ། རིན་ཆེན་ཕྲེང་བ་ལེའུ་ལྔ་ཡི་བྱང་ཆུབ་ཚོགས། ལྷ་ཡི་ཕུན་སུམ་ཚོགས་པས་ཀྱང་ད་དེ་རེད། ཁེངས་པ་ཉིད་དུ་མི་བྱ་ཞིང་ད་དེ་རེད། ང་རང་ཚོ་ལྷ་ཡི་དཔལ་འབྱོར་ནང་བཞིན་གྱི་ཕུན་སུམ་ཚོགས་པ་ལྷ་རོ། ལྷ་གི་དཔལ་འབྱོར་དེ་ཚོ་ད་གཞུང་ཆེན་པོ་ལ་ལྟ་སོང་ན་དཔལ་འབྱོར་ག་འདྲ་ཡོད་མེད་དེ་ཁྱོད་ཚོ་ཧ་གོ་གི་རེད། ལྷ་ཡི་ཕུན་སུམ་ཚོགས་པས་ཀྱང་ཁེངས་པ་ཉིད་དུ་མི་བྱ་ཞིང་། རྒྱུ་དཔལ་འབྱོར་ལྷ་ཡི་གི་ད་རྒྱུ་དཔལ་འབྱོར་ནང་བཞིན་གྱི་སོ་སོ་ལ་ཡོད་ན་ཡང་ཁེངས་པ་ང་རྒྱལ་བྱས་ན་ཕན་ཐོགས་མ་རེད། ཁེངས་པ་ཉིད་དུ་མི་བྱ་ཞིང་། ད་ང་རང་ཚོ་གི་ད་འགྲོ་བ་རིགས་དྲུག་གི་ནང་ནས་སྐྱོ་ཤོས་དེ་ད་ཡི་དྭགས་རེད། རེད་བ། ཡི་དྭགས་བཞིན་དུ་དབུལ་བ་ཡིས། རྒུད་པས་ཀྱང་ནི་ཞུམ་མི་བྱེད་ཟེར་ད་དེ་རེད། ཡི་དྭགས་བཞིན་དུ་སྐྱོ་པོ་ཅིག་དཔལ་འབྱོར་མེད་མཁན་སྐྱོ་པོ་ཅིག་ཡིན་ན་ཡང་ད་རྒུད་པ་ཞུམ་ནས་འདི་ཕན་ཐོགས་མ་རེད། དེ་ལས་ད་ང་ཚེ་སྔ་མའི་གི་ལས་ཡག་པོ་ཅིག་བསགས་མི་འདུག་ཨ། ད་ལྟ་ང་ཚེ་འདི་ལ་དེ་འདྲ་ཅིག་བྱས་འདི་ནས་སྐྱེ་བ་ཕྱི་མ་ལ་ད། ད་ལྟ་མི་ལུས་ལེན་ཡག་ཙམ་མ་སྐྱེ་བ་ཕྱི་མ་ལ་ད། དམྱལ་བ་ཡི་དྭགས་དུད་འགྲོ་གི་གནས་སུ་སྐྱེ་ས་རེད་བསམ་པའི་ཚེ་འདི་ལ་དཔལ་འབྱོར་ག་ཡི་དགོས་ཡོད་མ་རེད། ཆོས་རྣམ་པར་དག་པ་ཅིག་སྒྲུབ་ཐུབ་ན་དཔལ་འབྱོར་དེ་རང་ཤུགས་ཀྱིས་རེད་བ། ཆོས་རྣམ་པར་དག་པ་བྱས་ནས་དཔལ་འབྱོར་གྱིས་ཕོངས་བཞག་ཡ་ད་ལྟ་བར་དུ་རེད་བ་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་རེད་བ། ཆོས་རྣམ་པར་དག་པ་བྱེད་སྟངས་དེ་ལ་ཡང་མི་གི་མདུན་ལ་འདྲ་ཆགས་པོ་བྱས་ནས་ཕན་ཐོགས་ཡོད་མ་རེད། དེ་ཕན་མ་ཐོགས་ཡ་དེ་ཚོ་ད་མགོན་པོ་ཀླུ་སྒྲུབ་ཀྱི་ཞི་བྱེད་དང་སྦྲགས་ནས་ངས་དེ་འོག་ལ་རིམ་པས་རིམ་པས་ཐོན་གི་རེད་རོ། དེ་ཡིན་དུས་ད་འདུག་ཟེར། ད་དེ་རེད། ད་ང་རང་ཚོ་ད་གི་ཆུ་ཚོད་ལབ་པ་ནང་བཞིན་རེད། གཞན་གྱི་འཁྲུལ་པ་ཟེར། གཞན་གྱི་ནོར་འཁྲུལ་ག་རེ་ཡིན་ནའི་དེ་སྐད་ཆ་རྐྱང་རྐྱང་བཤད་ནས་བསྡད་ཡ་ཡོད་མ་རེད། གཞན་གྱི་འཁྲུལ་པ་མི་གླེང་ཞིང་། ཡན་ལག་ནོན་པ་རྣམ་མི་བརྗོད། ད་ཡན་ལག་ནོན་པ་རྣམ་མི་བརྗོད་ཟེར་ཡ་དེ་ག་རེ། ཁ་ཤས་རྐང་པ་རེད་བ། མིག་ མིག་དབང་མེད་པ། ཨ་མཆོག་འོན་པ། ད་དེ་འདྲ་རེད། མིག་སོགས་དབང་པོ་ད་དེ་ཚོ་དབང་པོ་ཉམས་པའི་གང་ཟག་དེ་ཚོ་ལ་ད་བརྗོད་རྒྱུ་ཡོད་མ་རེད། མིག་ལོང་ཡིན་ན་མིག་ལོང་། རྐང་ཆག་ཡིན་ན་རྐང་ཆག་ད་ང་རང་ཚོ་སྤྱོད་པ་གི་ཆ་ནས་དེ་འདྲ་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་ཡང་འགལ་ཡོད་རེད་ལ། ང་རང་ཚོ་བོད་མི་དེ་གི་ད་ཡ་རབས་སྤྱོད་བཟང་གི་ད་དེ་ཡང་དཔེ་ས་བཙན་འགྲོ་གི་རེད། དེ་ཡོང་དུས་ད་དེར་གཞན་གྱི་འཁྲུལ་པ་མི་ལེན་ཞིང་། ཡན་ལག་ཉམས་པ་ཉམས་མི་བརྗོད། ད་དེར་ཁོ་མིག་མེད་ན་མིག་མི་འགྱུར། ཨ་མཆོག་མེད་ན་ཨ་མཆོག་མི་འགྱུར་ཟེར་དེ་ཚོ་ཡན་ལག་ཉམས་པ་རྣམས་མི་བརྗོད། སེམས་ནི་རྗེས་སུ་བསྲུང་ཡིན་ན་དེ་འདྲ་ཡི་མ་བརྗོད་པ་རང་གི་སེམས་དེ་ག་དུས་ཡིན་ན་འོ་དེ་འདྲ་ཁོ་ལ་སྐྱོན་བརྗོད་སོང་ན་ང་རང་སྡིག་པ་བསགས་ཀྱི་རེད་བསམ་པའི་སེམས་ནི་རྗེས་སུ་བསྲུང་ཡིན་ན། ད་རིང་པོ་མི་ཐོགས་པ་གཞན་སེམས་ཤེས་པའི་མངོན་ཤེས་ཐོབ་ཀྱི་རེད་ཟེར། གཞན་གྱི་སེམས་ནི་ཤེས་པ་ཐོབ། དེ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ད་དེ་རེད། ད་དེ་རེད། ད་དེ་ཡིན་དུས་ང་རང་ཚོ་ད་ད་ལྟ་ལོག་འཚོ་ལྔ་ཟེར་ལོག་པའི་འཚོ་བ་ལྔ་ཡོད་རེད། ལོག་པའི་འཚོ་བ་ལྔ་དེ་ད་ལྟ་མང་ཤོས་ཀྱིས་ང་རང་ཚོ་ད་སེར་མོ་བ་གི་རིགས་ནི་ད་དགག་བྱ་ཆེན་པོ་རེད། ད་དེ་ག་ནང་བཞིན་ད། ཀུན་སློང་ཁོ་ཐང་གི་ཆ་ནས་མ་རེད་ན་དེ་ང་རང་ཚོ་ཁྱིམ་པ་མི་ནག་ལ་ཡང་ད་དེ་ཚོ་ལོག་འཚོ་ལྔ་དེ་ད་འཇུག་ཡག་གི་ད་ལས་སླ་པོ་ཞེ་པོ་ཅིག་རེད། ལོག་འཚོ་ལྔ་གི་སྐོར་དེ་ཡང་ད་ལོག་འཚོ་ལྔ་དེ་ད་འདུག་སེ་ངས་མགོན་པོ་ཀླུ་སྒྲུབ་ཀྱིས་ད་གསུངས་རེད་བ། དེ་ཡང་རིན་ཆེན་ཕྲེང་བ་ལེའུ་5་པ་བྱང་ཆུབ་སེམས་དཔའི་སྤྱོད་པ་ནང་ལོགས་ཚུལ་འཆོས་ཟེར་གྱི་ཡོད་རེད་ད། ཚུལ་འཆོས་ཟེར་དེ་ག་རེ་ཟེར་ན་རྙེད་དང་བཀུར་སྟི་ཕྱིར་ཟེར་དུས། ང་ལ་རྙེད་པ་རག་གི་རེད་བསམ་པའི་གཞན་གྱིས་ང་ལ་གུས་བཀུར་དང་ཞབས་ཕྱི་ཞུ་གི་རེད་བསམ་པའི་ཀུན་སློང་དེ་བཅངས་ནས། ད་རྙེད་དང་བཀུར་སྟི་ཕྱིར་དབང་པོ་ལྡུམ་པ་བྱེད་པ་དེ་ད་དེར་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ནང་ཚུལ་འཆོས་ཟེར་ད་དེ་རེད་ད། ང་ལ་རྙེད་པ་ཅིག་རག་གི་རེད་བསམ། ཁོས་ང་ལ་ཞབས་ཕྱི་ཞུ་གི་རེད་བསམ་པའི་ཀུན་སློང་གིས་ཀུན་ནས་བསླངས་ནས་དབང་པོ་ལྡུམ་པ་བྱེད་པ་ཟེར་ནི་ད་དེ་རེད། མི་གི་མདུན་ལ་འདྲ་ཆགས་པོ་ཅིག་བྱས། ཁ་ནས་མ་ཎི་ཅིག་བགྲངས། ཧ་ལམ་མ་སོང་ན་བྱང་ཆུབ་སེམས་དཔའ་ཡིན་ས་རེད་བསམ་པའི་ད་དེ་འདྲ་གི་ད་དེ་བྱས། ཀུན་སློང་དེ་ཁོ་ད་དེ་རེད་ས་རེད། དེ་འདྲ་གི་རྙེད་པ་དང་བཀུར་སྟི་རག་ཡག་གི་ཆེད་དུ་དབང་པོ་ལྡུམ་པ་བྱེད་ཡ་དེ་ག་རེ་ལ་འགྲོ་གི་རེད་ཟེར་ན་ཚུལ་འཆོས་ཟེར། ད་དེ་ཚུལ་འཆོས་ཟེར་ཡ་དེ། ད་དེ་ང་རང་ཚོ་སེར་མོ་བ་རིགས་དང་ད་ཁྱིམ་པ་མི་ནག་གཉིས་ལ་ད་གཉིས་ཀ་ལ་ད་སླེབས་ཡག་གི་དགག་བྱ་ཆེན་པོ་རེད། ཚུལ་འཆོས་ཟེར་ཡ་ད་དེ་རེད་སོ། ད་ཁ་གསག་ཟེར་ཡ་དེ་ང་རང་ཚོ་པི་ལེ་ཤི་ཟེར་ཡ་ཅིག་ད་དེང་སང་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་དེ་ལ་ཁ་གསག་ཟེར་ཡ་དེ་རེད། ཁ་གསག་དེ་ཀུན་སློང་དེ་དེ་ག་རང་རེད། རྙེད་དང་བཀུར་སྟི་ཕྱིར་ཟེར་དུས་ང་ལ་རྙེད་པ་ཅིག་རག་གི་རེད་བསམ་པའི་དང་དེ་ག་ནང་གི་ང་ལ་ཞབས་ཕྱི་ཞུ་གི་རེད་བསམ་པའི་ཀུན་སློང་དེ་ག་རང་རེད། ཁ་གསག་རྙེད་དང་བཀུར་སྟི་ཕྱིར། ཚིག་འཇམ་ཁ་ནས་སྨྲ་བའོ་ཟེར་ད་དེ་རེད། ཚིག་འཇམ་པོ་སྨྲ་ནས། རང་ལ་ཡིད་དུ་འོང་བའི་ཅ་ལག་དེ་རག་ཡག་གི་དོན་དུ་ལ་གཞན་ལ་པི་ལེ་ཁྱོད་ཚིག་འཇམ་པོ་སྨྲ་ནས། རེད་བ། ཁྱོད་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ནས་ད་ཚིག་འཇམ་པོ་སྨྲ་ནས་དེ་འདྲ་ཡི་བྱེད་ཡ་དེ་ལ་ག་རེ་རེད། ཁ་གསག་ཟེར་ད་དེ་རེད། ད་གསུམ་པ་དེ་གཞོགས་སློང་ཟེར་ཡ་དེ་རེད། གཞོགས་སློང་ཟེར་ཡ་དེ་ག་རེ་ཟེར་ན། ཕ་གི་གི་རྫས་དེ་ཐོབ་ཡ་གི་དོན་དུ། དེ་ལ་རྙེད་བཀུར་སྐད་ཆ་བཤད་ཡ་ཡོད་མ་རེད། གཞོགས་སློང་དེ་ནི་ཐོབ་བྱའི་ཕྱིར། གཞན་གྱི་རྫས་ལ་བསྔགས་བྱེད་པ་ཟེར་ད། དཔེར་ན་མི་གཞན་པ་གཅིག་ལ་རང་ལ་ཡིད་དུ་འོང་བའི་གི་ད་རྫས། རེད་བ། ད་ཁ་པར་འདྲ་པོ་ཡིད་དུ་འོང་བ་ཅིག་ཡོད་ན་དེ་རག་ཡག་གི་དོན་དུ་ད་གཞན་གྱི་རྫས་དེ་ལ་ཨ་མ་ད་ཁྱོད་ཁ་པར་དེ་ཞེ་པོ་ཅིག་འདུག་ཟེར་ད། དེ་འདྲ་ཞིག་ང་ལ་བྱུང་ན་བསམ་པའི་སྐད་ཆ་དེ་ཚོ་བཤད་སོང་ན་ད་དེ་ག་རེ་རེད། གཞོགས་སློང་ཟེར་ད་དེ་རེད། ད་བཞི་པ་དེ་ཐོབ་ཀྱིས་འཇལ་བ་ཟེར་དེ་རེད། ཐོབ་ཀྱིས་འཇལ་བ་ཟེར་དེ་ཀུན་སློང་དེ་གཞན་གྱི་རྫས་རང་ལ་རག་ཡ་དེ་རེད། རྙེད་པ་རག་ཡ་གི་དོན་དག་དེ་རེད། རེད་བ། ཐོབ་ཀྱིས་འཇལ་བ་གནས་པའི་ཕྱིར། མངོན་སུམ་གཞན་ལ་སྨོད་བྱེད་པ། ད་དེ་ཁ་ཁ་རེད། དཔེར་ན་དོན་གྲུབ་ཟེར་ཡ་ཅིག་བཀྲ་ཤིས་ཟེར་ཡ་ཅིག་ཚེ་རིང་ཟེར་ཡ་ཅིག་ཡོད་རེད། རེད་བ། དོན་གྲུབ་དེ་ཨ་རི་ནས་ཚུར་སླེབས་ནས་བཀྲ་ཤིས་རྩ་ལ་ད་དེ་ཅིག་ཡོད་རེད། ཁ་པར་ཡག་པོ་ཞེ་པོ་ཅིག་བཀྲ་ཤིས་རྩ་ལ་ད་དོན་གྲུབ་ཀྱི་རྙེད་པ་འཁོར་རེད། དེ་རྙེད་པ་འཁོར་དུས་ལ་ང་ཚེ་རིང་གིས་ད། དོན་གྲུབ་ལ་བཀྲ་ཤིས་དེ་ཡག་པོ་ཡོད་མ་རེད་ད། ཁོ་ལ་མ་སྤྲད་མ་གཏོགས་ཁོས་ལམ་སང་ཕར་བཙོངས་ནས་པེ་ཤ་བཟོས་ནས་ཆང་ཨ་རག་བཏུང་བཞག་གི་རེད། ད་དེ་རེད། རེད་བ། དེ་འདྲ་ཡི་ད། དོན་གྲུབ་ཀྱིས་བཀྲ་ཤིས་ལ་སྤྲད་ཡ་དོན་དུ་ལ་བཀྲ་ཤིས་ལ་མ་སྤྲད་ནས་སོ་སོ་རག་ཡ་དོན་དུ་ལ་ཚེ་རིང་ལ་རག་ཡ་གི་དོན་དུ་ལ་ད་བཀྲ་ཤིས་ལ་དམའ་འབེབས་བྱེད་ཡ་དེ་ད་དེ་རེད། ཐོབ་ཀྱིས་འཇལ་བ་གནས་པའི་ཕྱིར། མངོན་སུམ་གཞན་ལ་སྨོད་བྱེད་པ་ཟེར་ད་དེ་བྱེད་པ་དེ་རེད། ད་རྙེད་པའི་རྙེད་པ་འཚོལ་བ་ཟེར་ད་དེ་རེད། རྙེད་པའི་རྙེད་པ་འཚོལ་བ་ཟེར་དེ་ང་ལ་གཅིག་རག་ཚར་རེད། སྒོར་མོ་1000་ཙམ་ཅིག་རག་ཚར་རེད། དོན་གྲུབ་དང་བཀྲ་ཤིས་གཉིས་ཟེར་ཡོད་ཅིག་དཔེ་བཞག་ན། བཀྲ་ཤིས་ཀྱིས་དོན་གྲུབ་རྩ་ལ་སྒོར་མོ་1000་ཅིག་རག་ཚར་རེད། རྙེད་པའི་རྙེད་པ་འཚོལ་བ་ཟེར་ཡ་དེ་ཡང་བསྐྱར་རག་ཡ་གི་དོན་དུ་ལ། ཁྱོད་སྒོར་1000་སྤྲད་ཡ་དེ་ང་ལ་ཕན་ཞེ་པོ་ཅིག་ཐོགས་སོང་ཟེར་ད་དེ་རེད། སྔ་ཐོག་པ་ལ་བསྔགས་བྱེད་པ་ཟེར་ད་དེ་རེད། ད་དེ་ཚོ་ཀུན་སློང་ད་ང་རང་ཚོ་ དགེ་བ་དང་མི་དགེ་བ་ཟེར་ཀུན་སློང་ལ་ད་བསམ་བློ་སེམས་དེ་ད་གཟབ་གཟབ་གཟིགས་གཟིགས་མ་བྱས་ན་པས་ད་དགེ་བ་ཆགས་ཀྱི་ཡོད་མི་དགེ་ཆགས་ཀྱི་ཡོད་མེད་ད་ཀུན་སློང་ལ་ཞེ་པོ་ཅིག་རག་ལས་དགོས་རེད་བ། ཁྱེད་ཚོས་ཀྱི་ཚུགས་པོ་འདྲ་ཡོད་ནས་སེམས་བཟང་པོ་བྱས་ན་དེ་ད་ཡག་ཤོས་རེད། རེད་བ། དབང་པོ་སྡོམ་པ་ཅིག་ཁྱེད་ཚོས་འདྲ་ཆགས་པོ་ཅིག་ནང་ལོགས་ལ། ང་རྒྱལ་ཁོང་ཁྲོ་འགྲན་སེམས་ཕྲག་དོག་དེ་ཚོ་གི་གང་དུ་ཡོད་ན་ཕན་རྩ་བ་ནས་ཐོགས་དགོས་མ་རེད། དེ་ཡོང་དུས་ང་རང་ཚོ་ད་དེ་བྱེད་དགོས་རེད། དེ་ཡོང་དུས་ལོ་དེ་ལྔ་དེ་ལ་ག་རེ་ཟེར་ན་ལོག་འཚོ་ལྔ་ཟེར་བ་རེད། ད་དེ་ང་རང་ཚོ་སེར་མོ་བ་དང་ཁྱིམ་པ་མི་སྣ་ད་དེ་ཚོ་གི་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། ང་རང་ཚོ་འཇིག་རྟེན་ཆོས་བརྒྱད་དེ་དཔེ་ད་ལྟ་བར་དུ་མར་མགོ་མནན་ནས་གང་ཟག་བདག་འཛིན་འཇིག་རྟེན་ཆོས་བརྒྱད་དེ་ཚོ་གི་ད་ལྟ་བར་དུ་མགོ་མནན་ནས་ད་འཁོར་བ་ནང་འཁོར་བསྡད་དེ་ད་དེ་རེད། ད་དེ་རེད། འོ་ན་སྦྱིན་པ་ཟེར་གི་འདུག་ཨ། སྦྱིན་པ་ཟེར་ན་ག་རེ་ཟེར། སྦྱིན་པ་རང་ནོར་ཡོངས་གཏོང་བ་ཟེར་ད་དེ་རེད། སྦྱིན་པ་ཟེར་ཡ་དེ་རང་གི་ནོར་ཡོངས་སུ་ཕར་གཏོང་ཐུབ་མཁན་གྱི་གཏོང་སེམས་སེམས་ཁྱད་པར་ཅན་ཅིག་དགོས་དགོས་རེད། དེ་འདྲ་ཡི་དེ་ལ་སྦྱིན་པ་ཟེར་ད་དེ་རེད། དེ་རེད། ད་ཚུལ་ཁྲིམས་ཟེར་ན་ག་རེ་ཟེར་ན་གཞན་ལ་ཕན་པ་བྱ་བ་དེ་རེད། ཚུལ་ཁྲིམས་ཟེར་ན། ཚུལ་ཁྲིམས་ཟེར་ན་ཡིན་གཅིག་མིན་གཅིག་ཅིག་གྲྭ་བ་དང་བཙུན་མ་ག་ཡིན་ཡིན་དགོས་ཡ་ཡོད་མ་རེད། གྲྭ་བ་དང་བཙུན་མ་ང་རང་ཚོ་ཁྱིམ་པ་མི་སྣ་ལ་ཚུལ་ཁྲིམས་སྲུང་དགོས་རེད། གཞན་ལ་ཕན་བཏགས་དགོས་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཁྱིམ་པ་གིས་སྲུང་དགོས་རེད། ང་ཁྱིམ་པ་ཡིན། ཁོ་ཚོ་གྲྭ་བ་དང་ནི་རེད། ང་ཁྱིམ་པ་ཡིན། རྐུ་མ་བྱས་ན་ཁེ་བཟང་རེད། མི་ཚངས་པ་བྱས་ན་ཁེ་བཟང་རེད། ཟེར་ནས་དེ་བྱས་སྲོག་གཅོད་ན་ཁེ་བཟང་རེད། དེ་ཚོ་རྩ་བ་ནས་ཡོད་མ་རེད་བ། དེ་ཡོང་དུས་ད་དེར་གང་ལྟར་ཀྱང་ཚུལ་ཁྲིམས་ཟེར་ཡ་དེ་གཞན་ལ་ཕན་པ་བྱ་ཡ་དེ་ད་ཚུལ་ཁྲིམས་ད་དེ་རེད། ད་བཟོད་པ། བཟོད་པ་ཟེར་ཡ་དེ་ཁྲོ་བ་སྤང་ཡ་དེ་རེད། གཞན་གྱིས་རང་ལ་གནོད་པ་ཅིག་བྱས་དེ་འོ་ད་དེ་ལ་ཁོང་ཁྲོ་བྱེད་ནུས་ཀྱི་མ་རེད། ཁོང་ཁྲོ་བྱས་ན་ཉེས་པ་ཆེན་པོ་ཡོད་རེད་བསམ་ནས་ད་ཀུན་སློང་དེ་ཁོ་ནས་གཞན་ལ་བཟོད་ཐུབ་དགོས་ན་ད་དེ་རེད། བཟོད་པ་ཁྲོ་བ་སྤངས་པ་དེ་ད་དེ་རེད། ད་བརྩོན་འགྲུས་ཟེར་ན་ད་དེ་རེད། དགེ་བ་ལ་སྤྲོ་བ། བརྩོན་འགྲུས་དགེ་ལ་སྤྲོ་བ་ཉིད་ད་དེ་རེད། ང་རང་ཚོ་ཅིག་ཚོང་རྒྱག་ཡ་དེ་ག་ནང་གི་ལས་ཀ་བྱེད་ཡ་ལོ་ད་དཀའ་ལས་ཞེ་པོ་རྒྱབ་བསྡད་མཁན་དེ་ལོ་འབད་བརྩོན་དང་དཀའ་ལས་རྒྱག་པ་ཟེར་ཡ་རེད་མ་གཏོགས་དེ་ལ་བརྩོན་འགྲུས་ཟེར་ཐ་སྙད་རྒྱག་ཡ་ཡོད་མ་རེད། བརྩོན་འགྲུས་ཟེར་ཡ་དེ་དགེ་བའི་ཕྱོགས་ལ་སྤྲོ་བ་ཅིག་ལ་ད་བརྩོན་འགྲུས་ཟེར་རྒྱག་དགོས་རེད། དེ་ཚོ་ཡང་ཁྱད་པར་ཕྱེ་མ་ཤེས་ན་ཅིག་ཚོང་རྒྱག་ཡ་ལ་དཀའ་ལས་ཞེ་པོ་རྒྱབ་བསྡད་ཡ་ད་ཡང་དགེ་བ་ལ་བསམ་བློ་འཁོར་ན་ཡང་དེ་ཧ་ལོག་དགོས་རེད་ད། དེ་རེད། ཚོང་རྒྱག་ཡ་དེ་ཚོ་དཀའ་ལས་རྒྱག་པ་དང་འབད་བརྩོན་ཟེར་ན་ད་ཕལ་ཆེར་མ་འགྲིག་པ་ག་ཡེ་མི་འདུག་ད་དེ་རེད། ཡིན་ནའི་དེ་ཚོ་ལ་བརྩོན་འགྲུས་ཟེར་ཐ་སྙད་རྒྱག་ཡ་ཡོད་མ་རེད། བརྩོན་འགྲུས་ཟེར་ཐ་སྙད་རྒྱག་ཡ་མེད་སྟངས་དེ་ད་གིན་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ག་རང་རེད། བརྩོན་འགྲུས་དགེ་ལ་སྤྲོ་བ་ཉིད་ད་དེ་རེད་སོང་ད་དེ་རེད། ད་དེ་རེད། ད་ཤེས་རབ་ཟེར་ཡ་དེ་བདེན་པའི་གི་དོན་གཏན་ལ་འབེབས་མཁན་གྱི་བློ་ཅིག་ལ་ཤེས་རབ་ཟེར་ད་དེ་རེད། རེད་བ། ལེགས་ཉེས་འབྱེད་པའི་ཤེས་རབ་ཟེར་ཡ་དེ་བདེན་པ་དང་བདེན་པ་མ་ཡིན་པའི་དོན་གཏན་ལ་འབེབས་མཁན་ཅིག་ལ་ད་ཤེས་རབ་ཟེར་ནས་ད་དེ་ལ་གོ་དགོས་རེད། འོ་དེ་ཡིན་དུས་ལོ། ད་དེ་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཕར་ཕྱིན་དྲུག་གི་སྐོར་ལ་དེ་ད་འདུག་ཟེར། ད་དེ་རེད། ད་ང་རང་ཚོ་ཞོགས་ཀས་ཡར་ལངས་དུས་ཡིན་ན་རེད། ཉི་མའི་དགོང་དག་ཉི་མ་གཅིག་ལ་ལན་གསུམ་གསུམ་ད་ཚིག་དེ་ལ་བསམ་བློ་གཏང་དགོས་གལ་ཆེན་པོ་རེད། བདག་ལ་དེ་དག་བདེ་སྨིན་གྱི། བདག་གིས་མ་ལུས་བདེ་སྨིན་ཤོག་བདག་ལ་དེ་དག་བདེ་སྨིན་གྱི་ཟེར་ཏེ་གཞན་གྱི་སྡུག་བསྔལ་ཐམས་ཅད་རང་ལ་སྨིན་པར་ཤོག་བསམ་པའི་ཀུན་སློང་། སེམས་དེ་བསམ་བློ་བཏང་བ་ཡིན་ན་གཞན་གྱི་སྡུག་བསྔལ་གང་ཡིན་པ་དེ་རང་ལ་སླེབས་ཡོང་གི་མ་རེད། ད་ལྟ་ང་རང་ཚོ་ཐ་མལ་པ་དེ་བསམ་བློ་བཏང་ཁག་པོ་ཡོད་རེད་དེ། གཞན་གྱི་སྡུག་བསྔལ་གང་ཡིན་པ་རང་ལ་སྨིན་པར་ཤོག་ཟེར་ཀུན་སློང་དེ་འཁོར་དུས་ལོ་དེ་ཕན་ཐོགས་མ་རེད། རེད་སོང་ང་། བདག་ལ་དེ་དག་བདེ་སྨིན་གྱི། བདག་གིས་མ་ལུས་བདེ་སྨིན་ཤོག་ཟེར་ད་དེ་རེད། བདག་གིས་ད་དེ་རེད། དགེ་བ་གི་འབྲས་བུ་གང་ཡིན་པ་དེ་གཞན་ལ་ཕན་ཡ་དེ། ད་དེ་རེད། དེ་རེད། དེ་ཚོ་ཡང་ཅིག་མགོན་པོ་ཀླུ་སྒྲུབ་ཀྱིས་གསུངས། ད་དེ་ཚོ་གི་ཤེས་བྱའི་ཚིག་དེ་ཚོ་ལ་ད་ཚིག་མང་པོ་ནི་ཡོད་མ་རེད། ཉུང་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 ད་གནད་འགག་དེ་ཚོ་ཚིག་དེ་ཚོ་ལ་ཚུར་བསམ་བློ་བཏང་ཐུབ་ན་དཔེ་མ་སྲིད་གལ་ཆེན་པོ་རེད། ད་དེ་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་སྤྱོད་འཇུག་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རྣམ་པ་ཀུན་ཏུ་ནི་ད་གསུང་ཆོས་ཚར་མང་པོ་གནང་ཚར་རེད། ད་ང་རང་ཚོ་བོད་མི་ཡོད་དོ་ཅོག་ལ་ཕལ་ཆེར་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་10་དེ་ད་ལུང་དང་དེ་ཚོ་མ་ཐོབ་པ་རྩ་བ་ནས་ཡོད་མ་རེད། དེ་ཡོང་དུས་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་10་རེད་ད། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། སྡིག་པ་བཤགས་པ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ། བག་ཡོད་བསྟན་པ། ཤེས་བཞིན་བསྲུང་བ། བཟོད་པ་བསྟན་པ། བརྩོན་འགྲུས་བསྟན་པ། བསམ་གཏན་བསྟན་པ། ཤེས་རབ་བསྟན་པ། བསྔོ་བ་བསྟན་པ་ཟེར་ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་10་རེད། ལེའུ་10་ཡི་ནང་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་སྐབས་སུ་ལ་ད་དེ་ང་རང་ཚོ་མི་ག་འདྲ་ཅིག་ཡིན་དུས་སེམས་ཅན་ག་འདྲ་ཅིག་ཡིན་ནའི་སྡུག་བསྔལ་འདོར་འདོད་ཀྱི་སེམས་དེ་ཡོད་ཡོད་རེད། དཔེར་ན་དུད་འགྲོ་གླང་གོག་འདྲ་ཅིག་ཡིན་ན་ཡང་གཡང་ལ་མཆོང་གི་མི་འདུག་གཡང་ལ་མི་མཆོང་ཡ་ག་རེ་རེད། གཡང་ལ་མཆོང་ན་སྡུག་བསྔལ་ཡོད་པ་དེ་ཧ་གོ་ནས་ད་མཆོང་གི་ཡོད་མ་རེད། དེ་ཡོང་དུས་སྡུག་བསྔལ་འདོད་ཡག་གི་སེམས་དེ་ང་རང་ཚོ་སེམས་ཅན་ཡོད་དོ་ཅོག་ལ་ད་སྡུག་བསྔལ་འདོད་འདོད་ཀྱི་སེམས་དེ་ཡོད་རེད། ད་དེ་རེད། ཡིན་ན་ཡང་སྡུག་བསྔལ་ཉིད་ལ་མངོན་པར་འཇུག་འདོད་དགོས་རེད། ང་རང་ཚོ་སྡུག་བསྔལ་དུ་སེམས་ནང་དུ་སྡུག་བསྔལ་འདོད་འདོད་ཀྱི་སེམས་ཡོད་རེད་དེ། ང་རང་ཚོ་སྡུག་བསྔལ་ཉིད་ལ་ཕར་འཇུག་ནས་འདོད་ཆགས་ཁོང་ཁྲོ་ང་རྒྱལ། རང་གཅེས་འཛིན། གཞན་ཡལ་བར་འདོར་ཡ། ཨ་ནི་གང་ཟག་གི་བདག་འཛིན་དེ་ཡི་དབང་གིས་ད་སྡུག་བསྔལ་ཉིད་ལ་མངོན་པར་འཇུག་ད་དེ་རེད། དེ་ཡང་ད་ཚིག་དེ་མ་ཅི་བཤད་ན་ཆུ་ཚོད་མ་དགོས་ག་ཡིན་མི་འདུག་སྡུག་བསྔལ་འདོད་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་འཇུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ད་དེ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྣམ་པ་ཀུན་ཏུ་ནས་ད་གསུངས་བསྡད་ཡག་གི་ད་ཚིག་ཅིག་དེ་རེད། དེ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའང་ད་དེ་རེད། ད་དེ་རེད། ད་ལེའུ་གཉིས་པ་སྡིག་པ་བཤགས་པ་དེ་ལ་ད་ང་རང་ཚོ་ད་སྐྱེ་ཚར་བའི་གཞུག་གུ་གསང་བ་དང་ལྡན་ནས་ཏེ་དེ་ལ་སྐྱེ་ཚར་བའི་གཞུག་གུ་ལ་སྐྱེ་བའི་ཐ་མ་ལ་ད་འཆི་རྒྱུ་དེ་ད་ང་རང་ཚོ་ཆོས་ཉིད་རེད། ད་འཆི་ནི་འཆི་དགོས་རེད། ད་འཆི་དགོས་རེད། དེ་ཡོང་དུས་ལོ་ད་དེ་ལ་ཚིག་དེ་ལ་བསམ་བཏང་ད་འཆི་དེ་དངངས་སྐྲག་བྱས་ནས་ཕན་ཐོགས་ཡ་ཡོད་མ་རེད། ད་དེ་ལས་འཆི་ཡ་ལ་སྐྲག་གི་འདུག་ན་ཆོས་བྱེད་ཡ་རེད་མ་གཏོགས་དེ་ལ། རྒྱུ་དཔལ་འབྱོར་ཁ་གཏད་ཆོག་གི་མ་རེད། གཏམ་སྙན་གྲགས་ཁ་གཏད་ཆོག་གི་མ་རེད། བཤད་ཡ་དེ་ལ་ད་དེ་ལ་ཆོས་བྱེད་ཡ་རང་རེད། ཡིད་བརྟན་མི་རུང་འཆི་བདག་འདི། ཇི་ལྟར་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན། ད་དེ་རེད། ང་རང་ཚོ་ང་ན་གི་འདུག་ཁོ་ན་གི་མི་འདུག་ང་ན་གི་མེད་ཁོ་ན་གི་འདུག་ཟེར་ནས་དེ་འདྲ་ན་མི་ན་སྐད་ཆ་བཤད་ཡ་ཡོད་མ་རེད། ང་རང་ཚོ་ད་ལྟ་བསྡད་དུ་ཡོད་རེད་དེ། ཞོགས་ཀས་སང་ཉིན་ཞོགས་ཀས་ལངས་ཡ་ཡོད་མེད་ཧ་གོ་མ་རེད། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན་ཟེར་ད་དེ་རེད། ང་རང་ཚོ་ཚེ། དྲོད་དང་རྣམ་ཤེས་གང་རུང་གི་རྟེན་དུ་གྱུར་པའི་ཚེ་ཟེར་ན་སྲོག་གི་དབང་པོ་དེ་རེད། སྲོག་གི་དབང་པོ་དེ་ལ་ཡིད་རྩ་བ་ནས་བརྟན་ཡ་ཡོད་མ་རེད། ཡིད་བརྟན་ཐུབ་མཁན་རྩ་བ་ནས་ཡོད་མ་རེད། དེ་རེད། ད་དེ་རེད། ད་དེ་ག་ནང་གི་ང་རང་ཚོ་ན་ཚ་ད་དེ་རེད། ན་ཚ་ག་དེ་ཅིག་བྱས་ན་ཡང་། ན་ཚ་གི་སྡུག་བསྔལ་དེ་སོ་སོ་གི་མྱོང་རྒྱུ་རེད་མ་གཏོགས་པའི་རྒྱུ་དཔལ་འབྱོར་གྱིས་ཕན་ཐོགས་གི་མ་རེད། ཕ་མ་སྤུན་ཀྱག་གིས་ནི་ཕན་ཐོགས་གི་མ་རེད། གྲོགས་པོ་གྲོགས་མོ་གིས་ཕན་ཐོགས་གི་མ་རེད། ད་དེ་ལ་ག་རེ་རེད་ཟེར་ན་ད་དེ་རེད། དེ་ལ་ག་རེ་བསམ་བློ་བཏང་རེད་ཟེར་ན། བདག་ནི་མེད་ན་སྡུག་བཞིན་དུ་ཟེར་ད་དེ་རེད། སྡུག་མེད་ན་སྡུག་བཞིན་དུ་ཟེར་དུས་ང་རང་ཚོ་ནད་མུག་ནང་ལོ་ད་ན་ནས་ལྷག་བསྡད་ཡ་དེ་རེད། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་ཟེར། གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད་ཆ་ཚང་གིས་མཐའ་བསྐོར་ན་ཡང་། མཐའ་བསྐོར་ཀྱང་བྱེད། སྲོག་གཅོད་པ་ཡི་ཚོར་བ་དང་། ད་དེར་བདག་ནི་གཅིག་པུ་མྱོང་བར་འགྱུར། སྲོག་བཅད་ཡག་གི་ཚོར་བ་སྡུག་བསྔལ་གྱི་དེ་ད་སོ་སོ་རྐྱང་པ་གིས་མྱོང་ཡ་རེད་མ་གཏོགས་པའི་མྱོང་ཡ་ཡོད་མ་རེད། ད་དེར་བདག་ནི་གཅིག་པུ་མྱོང་བར་འགྱུར། ད་དེར་ད་ང་རང་ཚོ་དེ་རེད། ཚེ་འདི་ལ་སོ་སོ་ན་གི་རེད་བསམ་པའི་དངངས་སྐྲག་རྐྱང་རྐྱང་དེ་ཐ་མལ་པའི་ནད་རེད། ནད་སྡུག་པ་དེ་ག་ཡོད་པ་རེད། ནད་སྡུག་སྡུག་པ་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ། ད་དེ་རེད། ཉོན་མོངས་84000། ད་དེ་རེད། དེ་ཚོ་རེད། ནད་སྡུག་ཤོས་དེ། མགོ་ན། དེ་འདྲ་ན་ཡ་དེ་ཐ་མལ་གྱི་ནད་རེད། དེ་ཚོ་གི་དེ་ལ་དངངས་སྐྲག་བྱས་ནས་ཕན་ཐོགས་མ་རེད། ད་དེ་ཚོ་ལ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ད་དེ་རེད། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། ང་རང་ཚོ་མགོ་འདྲ་ཅིག་ན་བ་དེ་ལོ། ཨ་ནི་སྨན་པ་གིས་ལབ་ནང་བཞིན་མགོ་སྨན་ག་རེ་ཟ་དགོས་དགོས་མེད། ཁ་ལག་ཟ་ཚར་ནས་ཟ་ཡ་རེད། མ་ཟ་སྔོན་ལ་ཟ་དགོས་རེད་ཟེར་ཏེ། སྨན་པའི་གི་ངག་ནང་བཞིན་ཅིག་བྱེད་དགོས་ཀྱི་འདུག་ཨ་ཟེར། དེ་རེད། ཐ་མལ་ནད་ཀྱིས་འཇིགས་ན་ཡང་སྨན་པའི་ངག་བཞིན་བྱ་དགོས་ཀྱི་ཡོད་ན་ཟེར། ད་དེ་རེད། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཇི་ལྟར་དག་སྨོས་ཅི་དགོས། འདོད་ཆགས་ལ་སོགས་འདོད་ཆགས་ཁོང་ཁྲོ་ང་རྒྱལ། དེ་འདྲ་ལ་སོགས་ཉེས་པ་བརྒྱ་གི་ན་ཚ་གིས་བཏབ་འདུག་དུས་ལོ། ད་སངས་རྒྱས་ཀྱི་བཀའ་དང་རང་གི་བཤེས་གཉེན་གྱི་བཀའ་ལོ་དང་། ཨ་ནི་རང་གི་རྩ་བའི་བླ་མ་གི་བཀའ་ལོ་མ་བརྩི་ག་རེ་རེད། དེ་ལ་མ་གནས་ཡ་དེ་ད་དཔེ་ཐབས་སྐྱོ་པོ་རེད། ད་དེ་རེད། རེད་བ། ཐ་མལ་ནད་ཀྱིས་འཇིགས་ན་ཡང་སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཇི་ལྟར་དག་སྨོས་ཅི་དགོས། ད་དེ་རེད། དེ་ཡོང་དུས་ང་རང་ཚོ་འདོད་དོན་ག་འདྲ་ཅིག་མ་འགྲུབ་ན་ཡང་། ཚིག་དེ་ཚོ་ལ་བསམ་བློ་བཏང་ནས་སེམས་རྒྱ་ཆེ་རུ་བཏང་ཡ། སེམས་རྒྱ་ཆེ་རུ་བཏང་སྣང་བ་སྐྱིད་པོ་བྱེད་ཟེར་སྐད་ཆ་དེ་མ་རེད། རེད་བ། ཆོས་ཀྱི་སེམས་རྒྱ་ཆེ་པོ་བཏང་ཡ་རེད་མ་གཏོགས་སྣང་བ་སྐྱིད་པོ་ཅིག་ཆང་ཨ་རག་འཐུང་ན་སྣང་བ་སྐྱིད་པོ་ཕར་བཞག་ཞུ། སོ་སོ་གཟུགས་པོ་དང་ཚེ་ཕྱི་མ་ལ་འགྲོ་ཡ་གཉིས་ཀ་ལ་གནོད་ཅིག་སོང་འོང་དུས་ཚོད་རེད། ད་དུས་ཚོད་དེ་ཅི་རེད། ད་ཁ་སང་ས་ག་ཟླ་གི་ཚེས་པ་15་ལོ་སྤྱི་ནོར་གོང་ས་༸སྐྱབས་མགོན་ཆེན་པོ་གིས་གསུངས་དེ་ད་ཚིག་དེ་དཔེ་མ་སྲིད་ད་དེ་རེད། དེ་ལེའུ་གསུམ་པ་བྱང་ཆུབ་སེམས་ཡོངས་སུ་བཟུང་བ་ནང་ལོ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ནད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་དེ་རེད། རེད་བ། ང་རང་ཚོ་ད་མི་སེམས་བཟང་ཅན་དེ་འདྲ་ཅིག་ཡོང་དུས། ཐ་ན་ཆེ་ཡང་ཅི་ཡོད་པའི་དགའ་དགའ་སྤྲོ་སྤྲོ་མི་ཤེས་ཤེས་འཇང་བ་ཅིག་ལོ་དུད་འགྲོ་དེ་ཚོ་ལ་ཁོ་ཆེ་བ། མི་རྩུབ་སེམས་ཀྱི་ཁོང་ཁྲོ་ཚ་པོ་དེ་འདྲ་ཅིག་ལོ་ཅིག་དུད་འགྲོ་དེ་ཚོ་ལ་ཡང་ཕར་གཡུལ་འགྲོ་ཡ་ཅིག་ང་རང་ཚོ་མཐོང་ཆོས་སུ་ཡོད་དེ་ད་དེ་རེད། དེ་ཡོང་དུས་ད་ཚིག་དེ་ཚོ། ད་རབ་ཏུ་བྱུང་ན་ནི་ཤོ་ལོ་ཀ་གཅིག་དེ་ཉི་མ་རེ་ལ་ཕྲེང་སྐོར་100་200་དེ་འདྲ་བསགས་ཐུབ། ད་ཁྱིམ་པ་ད་ང་རང་ཚོ་ཁྱིམ་པ་མིན་ན་བཙུན་ར་སེར་མོ་བ་རིགས་ནི་དེ་ད་བོད་ཡིག་མ་ཤེས་མི་ག་ཡོད། ད་ཁྱིམ་པ་མིན་ན་ལ་དེང་སང་ད་སློབ་སྦྱོང་གི་ཆ་ནས་བོད་ཡིག་མ་ཤེས་ཡོད་མ་རེད། དེ་ཚོ་བཟོ་ནས་ཉི་མ་གཅིག་ལ་ཕྲེང་སྐོར་100་200་འདུག་སེ་བསགས་ནས་ད་དེ་རེད། དེ་ཚིག་དེ་མུ་ནས་ག་ཡོད་མ་རེད། ད་དེ་རེད། ད་ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་ཚར་ནས་ད་ཅི་སེམས་ཤུགས་ཆག་ཡ། འབད་བརྩོན་དང་སེམས་ཤུགས་ཅི་ཡང་མེད་ནས་སྐྱོ་པོ་ཆགས་འདུག་འདུག་སེ་བྱས་ནས་ཡལ་བ་འདི་ནས་ཕན་ཐོགས་ཀྱི་མ་རེད། ད་ང་རང་ཚོ་མི་ལུས་རིན་པོ་ཆེ་དལ་འབྱོར་མི་ལུས་རིན་པོ་ཆེ་ཟེར། ད་ལམ་རིམ་ནང་ལ་ཤོད་དུས་དལ་བ་དང་འབྱོར་བ་གཉིས། དལ་བ་དེ་ལ་མི་ཡི་མི་ཁོམ་པ་དང་བྲལ་བ་དང་མི་མ་ཡིན་པའི་མི་ཁོམ་པ་དང་བྲལ་བ། ད་འབྱོར་བ་དེ་ལ་རང་འབྱོར་དང་གཞན་འབྱོར། རང་འབྱོར་ལྔ་གཞན་འབྱོར་ལྔ། འབྱོར་བ་དེ་ལ་10་ཡོད་རེད། ལམ་རིམ་ཆེན་མོ་ད་འདུག་སེ་རྗེ་རིན་པོ་ཆེ་དེ་གསུངས་བཞག་རེད། དེ་ཡོང་དུས་དེ་དེ་རེད། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། ང་རང་ཚོ་མི་ལུས་མ་ཐོབ་ནི་ད་ག་འདྲ་ཅིག་སྐྱེ་བ་ཡིན་ན་ཡང་སྡིག་པ་འབའ་ཞིག་མ་གཏོགས་དགེ་བ་ཟེར་ཡ་དེ་སྣ་གཅིག་ཡོད་མ་རེད། ད་དེ་རེད་ད། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། རེད་སོ། ད་ང་རང་ཚོ་མི་ལུས་ཐོབ་ཚར་ནི་ད་དགེ་བ་མ་བསྒྲུབས་ན་ད་མི་མ་ཡིན་པ། དམྱལ་བ་ཡི་དྭགས་དུད་འགྲོ་གི་གནས་སུ་སྐྱེས་སོང་ན་ཨ་ཅང་ཅང་། དེ་མ་ཡིན་པའི་ལྷ་མ་ཡིན་དང་ལྷ་དེ་འདྲ་སྐྱེས་ན་ཡང་དེ་མི་འདུག་ཨ། ད་དེ་རེད། དེ་ཕྱིར། ད་ང་རང་ཚོ་སྨན་པ་ཐ་མལ་པ་གིས་གང་ལབ་པ་དེ་མ་ནི་ནི་ཐ་མལ་པའི་ནད་དེ་བཅོས་ཡག་གི་ཐབས་ཁོ་རང་མེད་པ། དཔེར་ན་མགོ་འདྲ་ཅིག་ན་ཡ་དེ་ལ་སྨན་པའི་གི་ངག་ནང་གི་དེ་ནི་མགོ་སྨན་ཟ་ཡ་དང་དེ་ཚོ་མ་བྱས་ནི་མགོ་ན་ཡག་གི་ནད་དེ་བཅོས་ཐབས་མི་འདུག་ཨ། དེ་ན་ང་རང་ཚོ་འདོད་ཆགས་ལ་སོགས་ནུས་པ་རྒྱག་གི་ནད་དེ་བཅོས་ཡ་དེ་ལ་རང་གི་རྩ་བའི་བླ་མ། རོ། དེ་ཚོ་གི་བཀའ་ལ་མ་ཉན་ན་དེ་ཚོ་བཅོས་ཡ་རྩ་བ་ནས་ཡོད་མ་རེད། དེ་མེད་ཡ་དེ་ལ་ཡ་ད་དེ་རེད། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་ཀྱི་ནུས་པ་སྲིད་པ་ག་ལ་ཡོད། ད་དེ་རེད། སྨན་པའི་གི་ངག་གིས་མ་ཉན་ན་བཅོས་དགོས་ཡ་གི་ནད་པ་གི་ནད་དེ་གསོ་ཡ་ཐབས་མི་འདུག་ཨ། དེ་ག་ནང་གི་རང་གི་རྩ་བའི་བླ་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་གསུང་ཅི་སྒྲུབ་གང་ཞུ་ཚར་མཁན་གྱི་ཆོས་དེ་ཚོ་ཡང་ནས་ཡང་དུ་སེམས་ལ་འཁོར་ནས་ཉམས་ལེན་ལ་མ་སྦྱར་ན་ད་འདོད་ཆགས་ལ་སོགས་ནུས་པ་རྒྱག་དེ་ད་དེ་རེད། བཅོས་ཐབས་རྩ་བ་ནས་ཡོད་མ་རེད། རེད་སོང་། རྒྱུ་དཔལ་འབྱོར་གྱིས་བཅོས་ཐུབ་ཀྱི་མ་རེད་ལ་གཏམ་སྙན་གྲགས་ཀྱིས་བཅོས་ཐུབ་ཀྱི་མ་རེད། དེ་བཅོས་ཡ་དེ་རང་གི་རྩ་བའི་བླ་མ། འོ་དེ་ཚོ་བཀའ་ཚུལ་གྱིས་སྒྲུབ། འོ་དེ་ནི་མ་གཏོགས་བཅོས་ཐབས་ཡོད་མ་རེད། ད་དེ་རེད། ད་ང་རང་ཚོ་སེམས་སྲུང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་ང་རང་ཚོ་དགེ་དང་མི་དགེ་ག་འདྲ་ཅིག་ཡིན་ན་ཡང་ཀུན་སློང་གི་ཆ་ནས་ད་འགྲོ་ཚར་སོང་ཨ། དེ་ཡོང་དུས་ང་རང་ཚོ་སེམས་བཅོས་དགོས་ཡ་དེ་གལ་ཆེན་པོ་ནི་གལ་ཆེན་པོ་ཅིག་རེད། སེམས་བཅོས་སྟངས་དེ་ག་འདྲ་རེད་ཟེར་དུས་ཤེས་བཞིན་སྲུང་བ་ཟེར་ད་དེ་རེད། ཤེས་བཞིན་སྲུང་སྟངས། ཤེས་བཞིན་སྲུང་སྟངས་དེ་གལ་ཆེན་པོ་རེད། ཤེས་བཞིན་སྲུང་སྟངས་དེ་ག་འདྲ་རེད་ཟེར་ན། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་བྱ་བ་ཟེར་ད་དེ་རེད། ང་རང་ཚོ་ལུས་ཀྱི་བྱ་བ་ག་འདྲ་ཅིག་བྱས་ན་ཡང་དེ་ལ་བརྟག་དཔྱད་བྱེད། སེམས་ཀྱིས་ག་འདྲ་ཅིག་དྲན་གྱི་འདུག་ན་དེ་ལ་བརྟག་དཔྱད་བྱེད། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དུ་ཡང་དུ་བརྟག་བྱ་བ་ཟེར་ད་དེ་རེད། དེ་འདྲ་བརྟག་དགོས་རེད་ཟེར། ལུས་ཀྱི་བྱ་བ་ག་འདྲ་བྱུང་ན་དེ་ལ་དཔྱད་པ་བྱས་ནས་ངའི་བྱ་བ་དེ་བྱུང་ན་མི་དགེ་བ་ཆགས་ཀྱི་འདུག་དགེ་བ་ཆགས་ཀྱི་འདུག་རེད་བ། དེ་ག་ནང་གི་སེམས་ལ་ག་འདྲ་ཅིག་དྲན་ན་ངས་དེ་བྱས་ན་མི་དགེ་བ་ཆགས་ཀྱི་འདུག་དེ་བྱས་ན་དགེ་བ་ཆགས་ཀྱི་འདུག་བསམ་པའི་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་བྱ་བ། བརྟག་པ་བྱ་དགོས། འདི་ཁོ་ནས་འདོད་ན་ནི་ཤེས་བཞིན་སྲུང་བའི་མཚན་ཉིད་དོ། ཤེས་བཞིན་སྲུང་བ་ཟེར་ན་སེམས་སྲུང་ཡ་དེ་ད་དེ་རེད། ཤེས་བཞིན་སྲུང་ཡ་དེ་རེད། རེད་བ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ཤེས་བཞིན་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དུ་ཡང་དུ་བརྟག་བྱ་བ། འདི་དོན་ཁོ་ནས་འདོད་ན་ནི་ཤེས་བཞིན་སྲུང་བའི་མཚན་ཉིད་དོ་ཟེར་ཏེ། ད་སེམས་ང་རང་ཚོ་སེམས་དེ་བློ་གཟུ་བོར་གནས་ནས་ད་དེ་གནས་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་རེད། དེ་ཅི་རེད། ད་ང་རང་ཚོ་ད་ཁོང་ཁྲོ། ཁོང་ཁྲོ་ཟེར་ཡ་དེ་ད་དེང་སང་ད་དཔེ་ཅི། རང་ལས་དཔལ་འབྱོར་ཡོད་དྲགས་པ་དེ་ལ་ཕྲག་དོག་དང་འགྲན་སེམས། རང་ལས་དཔལ་འབྱོར་དམན་པ་དེ་ལ་མཐོང་ཆུང་ད་དེ་རེད་བ། ད་དེ་འདྲ་གི་ད་དེ་འདྲ་རེད་བ། ཁོང་ཁྲོ། ད་ཁོང་ཁྲོ་གི་ཉེས་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལོགས་གསུངས་བཞག་ཡོད་རེད་ལ། ད་ལྟ་སྐབས་སུ་བབ་པ་ད་མགོན་པོ་ཀླུ་སྒྲུབ་ཀྱི་ཚིག་དེ་ད་གོ་བདེ་ཤོས་ཅིག་རེད་ད་དེ་རེད། ལེའུ་དྲུག་པ་བཟོད་པ་བསྟན་པ་ནང་ལོགས་ལ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་དེ་རེད། བསྐལ་པ་སྟོང་ཕྲག་ནས་སྟོང་ཕྲག་བསགས་པའི་སྦྱིན་པ་བཏང་བ། རེད་བ། སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་ལ་མཆོད་པར་ཕུལ་བ། དེ་འདྲ་གི་ལེགས་པར་སྤྱད་པ་དགེ་བ་གང་ཡིན་པ་དེ་ཡང་ཁོང་ཁྲོ་སྐད་ཅིག་གཅིག་གིས་འཇོམས་འགྲོ་གི་རེད། མེད་པ་བཟོ་འགྲོ་གི་རེད་གསུངས། ཁོང་ཁྲོ་ཟེར་ཡ་དེ་ཟ་སླ་པོ་དེ་འདྲ་བྱས་ན་ཕན་ཐོགས་མ་རེད། ཁོང་ཁྲོ་ཟེར་ཡ་དེ་ཕ་ག་དུས་ཡིན་ན་ནི་སོ་སོ་ཁོང་ཁྲོ་ཟ་ས་གི་ཕྱོགས་ལ་འགྲོ་དགོས་བྱས་སོང་ན་ཡང་མ་འགྲོ་བསྡད་འདི་ན་ཡག་ཤོས་རེད། ཁོང་ཁྲོ་ཚ་པོ་ཡིན་ན་མི་མང་ས་ལ་འགྲོ་རྩེད་མོ་རྩེ་དེ་འདྲ་བྱས་ནས་ཕན་ཐོགས་མ་རེད། ཨ་ནི་འཁྲུག་པ་ཤོར་དེ་འདྲ་ཞིག་ཁོང་ཁྲོ་དེ་ད་དཔེ་དེ་རེད་ད་དེ། ཞེ་སྡང་ལྟ་བུ་སྡིག་པ་མེད། ད་ཁོང་ཁྲོ་ནང་བཞིན་གྱི་སྡིག་པ་ཆེ་བ་ཡོད་མེད་ད་དེ་རེད། རེད་བ། འདོད་ཆགས། ཁོང་ཁྲོ། གཏི་མུག་ད་དེ་དེ་ནང་ནས་ད་ཞེ་སྡང་དང་ཁོང་ཁྲོ་ལྟ་བུ་གི་སྡིག་པ་མེད། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། བཟོད་པ་ཟེར་ཡ་དེ་རང་གི་རྒྱུ་དཔལ་འབྱོར་བཏང་དགོས་ཀྱི་ཡོད་མ་རེད་ལ། ཨ་ནི་ཅིག་དཀའ་ལས་ཞེ་དྲག་རྒྱག་དགོས་ཡ་ཡོད་མ་རེད། གཞན་གྱིས་རང་ལ་གནོད་པ་གང་བྱས་པ་དེ་ལ་ད་ཁྲོ་བ་སྤངས་པ་དེ་ད་དེ་རེད་བཟོད་པ། གཞན་གྱིས་རང་ལ་མ་དགའ་ཕྲག་དོག་འགྲན་སེམས་གནོད་པ་འཕྱ་སྨོད་ག་འདྲ་ཅིག་བྱས་ནས་དེ་ལ་ད་ཁྲོ་བ་སྤང་ཡ་དེ་ད་བཟོད་པ་ནི་མཆོག་ཏུ་གྱུར་གྱི་དེ་རེད། དེ་ང་རང་ཚོ་རྒྱུ་དཔལ་འབྱོར་བཏང་དགོས་ཀྱི་ཡོད་མ་རེད་ལ། ད་བཏང་ནས་འདྲ་ཡ་དགོས་ཀྱི་ཡོད་མ་རེད། མི་ཐ་མལ་པ་ཅིག་ཡིན་ན་ཡང་དེ་བྱེད་ཐུབ་ཀྱི་རེད་བ། འོ་དེ་རེད། དེ་ཡོང་དུས་ད་དེ་རེད། བཟོད་པ་ལྟ་བུ་དཀའ་ཐུབ་མེད། དེ་འདྲ་ཡིན་པ་ཡིན་ཙང་དེ་ཡི་བཟོད་ལ་ཉེར་བསྟེན་ཏོ། སྣ་ཚོགས་ཚུལ་གྱིས་གོམས་པར་བྱ། ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བཟོད་པ་དེ་ལ་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཡང་ནས་ཡང་དུ་བཟོད་པ་དེ་ལ་གོམས་དགོས་རེད། ད་དེ་རེད། བཟོད་པ་ཟེར་དུས་ང་རང་ཚོ་འདོད་དོན་མ་འགྲུབ་ཡ་དང་། རེད་བ། སྔར་ལས་ཁ་དེ་ཚོ་འདོད་དོན་མ་འགྲུབ་དེ་འདྲའི་སྐབས་སུ་དེ་ཚིག་དེ་ལ་བསམ་བློ་བཏང་ནས་བཟོད་པ་ད་དེ་རེད། དེ་ལ་སེམས་ཤུགས་ཆག་ཡ། རེད་བ། ལེ་ལོ། ཡལ་བར་དོར་བྱ་ཡ་དེ་ཚོ་རྩ་བ་ནས་བྱེད་ཡ་ཡོད་མ་ད་དེ་རེད། སྣ་ཚོགས་ཚུལ་གྱིས་གོམས་པར་བྱ། ད་དེ་ཡང་ག་དུས་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དྲངས་ཏེ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅིས་ཅི་ཕན། ད་དེ་རེད། ཀུན་ལ་ཁོང་ཁྲོ་བྱས་ནས། ཚུར་ལ་གནོད་པ་བྱེད་པ་དང་ཁོང་ཁྲོ་བྱས་ནས་ཕན་ཐོགས་ཀྱི་འདུག་ཐོགས་ཀྱི་མི་འདུག་བལྟ་འོང་ད། རེད་བ། གཞན་ལ་ཕན་ཐོགས་ཡ་ཕར་ཆགས་བཅུག་གཞན་ལ་གནོད། ཁོང་ཁྲོ་ཟ་ནས་ཅི་ཞུ་བྱས་ན་གཞན་ལ་གནོད་ཚར་སོང་། དེ་རེད་ད་དེ་རེད། ཁོང་ཁྲོ་ཟ་ནས། རང་ཁོང་ཁྲོ་ཟ་ཡ་གི་ཡུལ་དེ་ལ་ཕན་ཐོགས་ཀྱི་འདུག་གནོད་པར་བལྟ་གི་འདུག་ད་དེ་བསམ་བློ་འཁོར་ཐུབ་ཡ་བྱེད་དགོས་རེད། དེ་ཚིག་དེ་དེ་ལ་བསམ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅིས་ཅི་ཕན། ད་དེ་རེད། ད་དེ་འདྲ་ཡི་ཚིག་དེ་ཚོ་གི་གོམས་པ་བསྟེན་ནས་ཉི་མ་གཅིག་གཉིས་གསུམ་བཞི། དེ་འདྲ་གོམས་པ་བསྟེན་སོང་ན་བློ་དེ་ཏན་ཏན་ཡག་པོ་ཆགས་ཡ་ཡོད་ས་རེད། ང་དེ་དེ་འདྲ་ད་ཅིག་ཉམས་ལེན་མེད་མཁན་མེད་ཐ་མལ་པ་ཅིག་གིས་དེ་འདྲ་དེ་མྱོང་བ་ཚད་མིན་གྱི་སྒོ་ནས་ག་ཡི་བཤད་ཡ་མེད་དེ། སྐྱེས་བུ་དམ་པ་གི་གསུང་རྒྱུན་ལ་ད་ཡོད་དེ་འདྲ་ཡོད་དེ་ད། དེ་ཡིན་པ་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ད་དེར་བཟོད་པ་བསྟེན་པ་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། གོམས་པ་བསྟེན་སོང་ན་སེམས། ཕྱི་རོལ་གྱི་བྱ་བ་ག་འདྲ་ཅིག་ཡིན་ན་ཡང་སླ་མོ་ཅིག་ཆགས་ཡ་ཡོད་མེད་ཡ་ཅི་ཡང་ཡོད་མ་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། ད་དེ་རེད། དེ་ཕྱིར། ད་ང་རང་ཚོ་སྡུག་བསྔལ། སྡུག་བསྔལ་གྱི་ཆ་ཡོན་ཏན་གྱི་ཆ་མི་སུ་འདྲ་ཅིག་ཡིན་ན་ཡང་དེ་ཡོད་ཡོད་རེད། དཔེར་ན་ང་འདྲ་ཅིག་ཡིན་ན་སྡུག་བསྔལ་གྱི་ཆ་ཡོད་རེད། ཡོན་ཏན་གྱི་ཆ་ཡོད་རེད། དེ་འདྲ་ཡོད་ཡོད་སྐབས་ལ་ཡང་ད་ཡོན་ཏན་ཡོད་བསམ་པའི་ང་རྒྱལ། སྡུག་བསྔལ་ཡོད་དུས་ལ་སྐྱོ་བ་སེམས་མ་བྱུང་སྟེ་ད་དེ་ཚོ་རྩ་བ་ནས་ཅི་ཡང་ཡོད་མ་རེད། དེ་ང་རང་ཚོ་སུ་འདྲ་ཞིག་ཡིན་ན་དེ་ཡོད་ཡོད་རེད་ད། དེ་བསམ་བློ་བཏང་ཡ་དེ་ད་དེ་རེད། ཡིན་ཡང་། སྡུག་བསྔལ་ཡོན་ཏན་ནི་སྐྱོ་བའི་སྒྲིབ་པ་སེལ་བར་བྱེད། ད་དེ་རེད། རེད་བ། ཡིན་ཡང་སྡུག་བསྔལ་ཡོན་ཏན་ནི་སྐྱོ་བའི་སྒྲིབ་པ་སེལ་བར་བྱེད། གསོད་བྱ་མེད་བཞིན་ལག་བཅད་དེ། གལ་ཏེ་ཐར་ན་ཅིས་མ་ལེགས། ད་དེ་རེད། ང་རང་ཚོ་དཔེར་ན། སོ་སོ་ཅིག་ན་ནས་ན་ཚ་དེ། ན་ཚ་གི་དེ་འདྲ་ཅིག་ན་བསྡད་ཡོད་སྐབས་ལ་དམྱལ་བ་ཡི་དྭགས་ཀྱི་སྡུག་བསྔལ་རེད་བ། དེ་ག་ནང་བཞིན་ང་རང་ཚོ་མཐོང་ཆོས་སུ་གྱུར་པའི་གཞན་གྱི་སྡུག་བསྔལ་དེ་ཚོ་ལ་བསམ་བློ་བཏང་ན་རང་གི་ད་སྡུག་བསྔལ་དེ་ཟིལ་གྱིས་གནོན་ཐུབ་ཀྱི་རེད། དེ་མ་གཏོགས་པའི་གཞན་གྱི་སྡུག་བསྔལ་ལ་བསམ་བློ་ཙམ་ཡང་མ་བཏང་རང་ཅི་རེད་མ་སོང་བསམ་པའི་ཀུན་སློང་རྐྱང་རྐྱང་བྱས་བསྡད་ན་མཐའ་ལ་ཕན་རེ་ད་སྨྱོ་ཡག་གི་ཉེན་ཁ་ཡོད་རེད། སེམས་འཁྲུག་ཡག་གི། དེ་ཡོང་དུས་ད་དེ་རེད། རེད་སོང་། དེ་ཡོང་དུས་བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་རེད། དཔེར་ན་ང་རང་ཚོ་མི་གཅིག་སང་ཉིན་རྒྱལ་པོ་གི་ཁྲིམས་དང་འགལ་ནས་སྲོག་བཅད་ནས། སྲོག་བཅད་ནས་བསད་ཡ་རེད་ཟེར་ནས་མི་དེ་ལབ། མི་དེ་འདུག་སེ་ཅིག་ད་བསད་ནས་དཀའ་ངལ་སང་ཉིན་བསད་ཡ་ཡིན་བསམ་པའི་དཀའ་ངལ་དེ་ད་ཡོད་ཡོད་རེད། ཁོ་ཕར་བསད་ནས་ཕ་གི་བསད་ས་གི་ར་བ་དེ་ནས་ཁྲིད་ནས་བསད་མ་དགོས་ནས་ལག་པ་གཅིག་བཅད་ནས་བཏང་སོང་ན་ཁོ་ག་ཚོད་དགའ་གི་རེད། རེད་བ། ལག་པ་བཅད་པའི་སྡུག་བསྔལ་དེ་ཟིལ་གྱིས་གནོན་ཚར་སོང་། འོ་འདུག་སེ་ད་བསམ་བློ་བཏང་ཡ་དེ་ད་དཔེ་གལ་ཆེན་པོ་རེད། དེ་ད་ལྟ་དེ་རེད། གསོད་བྱ་མེད་བཞིན་ལག་བཅད་དེ། གལ་ཏེ་ཐར་ན་ཅིས་མ་ལེགས། ད་དེ་ཚོ་དཔེ་སྦྱར་ནས་དཔེ་སྦྱར་སྟངས་དེ་འདུག་སེ་རེད། ད་བརྩོན་འགྲུས་བསྟེན་པ་དེ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དུས་དང་རྣམ་པ་ཀུན་ཏུ་ནི་ད་གསུང་ཆོས་ནི་ཡང་ནས་ཡང་དུ་གསུངས་བསྡད་ཀྱི་དཔེ་བྱིན་རླབས་ཆེན་པོ་ཅིག་ད་དེ་རེད། ལེའུ་བདུན་པ་བརྩོན་འགྲུས་བསྟེན་པ་དེ་ལ། དེ་ཡི་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ད་དེ་རེད། སྐྱོ་ངལ་ཀུན་སེལ་བའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྟ་ནང་བཞིན་དུ་ཞོན་ནས། རྟ་ཞོན་ནས་ང་རང་ཚོ་འགྲོ་ས་གི་ལམ་ཁ་དེར་སླེབས་ཐུབ་ཀྱི་རེད། བདེ་ནས་བདེ་བར་འགྲོ་བ་ལ། སེམས་དང་ལྡན་མཁན་ཅིག་ཡིན་ན་དེ་ལ་ལེ་ལོ་རྩ་བ་ནས་ཆགས་ཀྱི་མ་རེད་ཟེར། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། སྒྱིད་ལུག་ཟེར་ན་ལེ་ལོ་རེད། ལེ་ལོ་ཟེར་ན་རྣམ་གཡེང་བག་མེད་དུས་ཚོད་ཅི་གང་ཐུབ་བྱེད་བསྡད་ཡ་དེ་རེད་ད། ད་དེ་རེད། ད་དེ་རེད། ད་ལེའུ་8པ་བསམ་གཏན་བསྟན་པ་འདི་ལ། ནོར་ལ་ཆགས་པའི་གཡེང་བར་གྱུར་པ་ན། སྲིད་པའི་སྡུག་བསྔལ་ལས་ཀྱང་སྐབས་མེད་དོ། ནོར་ལོངས་སྤྱོད་ལ་ཆགས་བསྡད་ན་སྲིད་པའི་སྡུག་བསྔལ་དེ་ལས་བྲལ་བའི་སྐབས་རྩ་བ་ནས་ཡོད་མ་རེད། ད་དེ་རེད། ཆགས་དགོས་ཡོད་མ་རེད། སོ་སོ་སྔ་མའི་ལས་བཟང་པོ་གི་དབང་གིས་ཟ་ཡ་འཐུང་ཡ་ག་རེ་ཡིན་ནའི་ཁོ་ཅི་རེད་འོ་རེད། རེད་བ། དེ་ཡོང་དུས་ལ་ནོར་ག་འདྲ་བྱས་ན་དེ་ལ་ཆགས་ནས་ཅི་ཞེ་པོ་ཅིག་བྱས་ན་ད་དེ་རེད། ནོར་ལ་ཆགས་པའི་གཡེང་བར་གྱུར་པ་ན། སྲིད་པའི་སྡུག་བསྔལ་ལས་ཀྱང་སྐབས་མེད་དོ། ད་དེ་རེད། ད་ང་རང་ཚོ་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ད་རྒྱུ་དཔལ་འབྱོར། སོ་སོ་འདྲ་ཅིག་ནི་དགྲ་གཉེན་བར་མ་གསུམ་ཡོད་རེད། དང་པོ་བྱམས་པ་སྒོམ་དུས་ལ་སོ་སོ་གི་བྱམས་པ་སྒོམ་དུས་ལ་སོ་སོ་དང་པོ་རང་གི་གཉེན་ཡི་སྟེང་དུ་བྱམས་པ་སྒོམ། དེ་ཡི་སྟེང་ནས་གཉེན་ཡང་མ་ཡིན་དགྲ་ཡང་མ་ཡིན་བར་མ་ཡི་སྟེང་དུ་བྱམས་པ་དེ་སྒོམ། གཞི་ནས་དགྲ་ཡི་སྟེང་དུ་བྱམས་པ་དེ་སྒོམ་དགོས་ཡོད་པ། ད་དེ་རེད། རང་དགྲ་གཉེན་སུ་འདྲ་ཅིག་ཡིན་ན་ཡང་ད་དེ་རེད། ད་རང་དང་བདེ་བ་འདོད་པ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གིས་དུས་དང་རྣམ་པ་ཀུན་ཏུ་གསུངས་པ་ནང་བཞིན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་བསམ་པའི་བློ་དེ་ད། མགོན་པོ་ཀླུ་སྒྲུབ་ཀྱི་ཚིག་དེ་ལ་བསམ་བློ་བཏང་ཐུབ་ན། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱ་ལུས་སུ་གཅེས་པ་ལྟར། དེ་སྐད་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་གི་བདེ་བ་འདོད་རྣམས་གཅིག། ད་ང་རང་ཚོ་ལུས་དེ་ལ་ལག་པ་རྐང་པ་སྣ་མིག་ལ་སོགས་པ་ད་རྣམ་པ་མང་པོ་ཅིག་ཡོད་རེད་བ། ཡིན་ནའི་སོ་སོའི་ལུས་དེ་གའི་བསྲུང་བྱ་དེ་ད་ཆ་ཚང་། དེ་ཆ་ཚང་བསྲུང་བྱ་དེ་སོ་སོའི་ལུས་ཀྱི་བསྲུང་བྱ་ཡིན་པ་དེ་གཅིག་པ་རེད་བ། དེ་ག་ནང་བཞིན་རང་ལ་ཅིག་དགྲ་གཉེན་བར་མ། དེ་ག་ནང་བཞིན་བདེ་བ་ཡོད་པ་སྡུག་བསྔལ་ཡོད་པ་སེམས་ཅན་ད་ག་ཚོད་ཡོད་རེད་ད། རེད་བ། འཛམ་བུ་གླིང་འདི་ལ་ད་སེམས་ཅན་ག་ཚོད་ཡོད་རེད། དེ་ཚོ་ཐམས་ཅད་ལ་ད་ཐམས་ཅད་བདག་གི་བདེ་བ་འདོད་རྣམས་གཅིག། དེ་ཚོ་ཐམས་ཅད་ང་རང་ནང་བཞིན་བདེ་བ་འདོད་པ་གཅིག་པ་ཡིན་བསམ་པའི་ད་ཀུན་སློང་དེ་འཁོར་གྱི་རེད། ད་ཚིག་དེ་ཚོ་དེ་རེད་ད། དེ་རེད། ད་དེ་རེད། ད་དེ་ཡང་ཚིག་དེ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་སྦྱོར་བ་མ་བགྱིས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། བདག་བདེ་གཞན་གྱི་སྡུག་བསྔལ་དག་ཟེར་ཏེ། བདག་གི་བདེ་བ་དེ་གཞན་ལ་ཡོད་ན་བསམ་པའི་བློ། གཞན་གྱི་སྡུག་བསྔལ་དེ་རང་ལ་མེད་ན་བསམ་པའི་བློ། ད་དེ་བློ་གི་དེ་རེད་མ་གཏོགས་རང་གི་བདེ་བ་དེ་གཞན་ལ་སྤྲད་ཡ་ཡོད་པ་དང་གཞན་གྱི་སྡུག་བསྔལ་དེ་རང་གིས་ཚུར་བླང་ཡ་ག་ཡིན་ཡོད་མ་རེད། སེམས་འདུག་སེ་བློ་སྦྱངས་ནས། ངས་ད་གིན་བླ་མ་མཆོད་པ་ནས་གསུངས། ཕྱི་རྗེས་འབྲང་བ་དེ་ག་རེད། རང་ནི་ཅི་མཛད་གུས་པ་ཀུན་གྱིས་བཀུར། དམངས་ནི་ཅི་མཛད་ཡོན་ཏན་ཀུན་གྱིས་ཤེས། དེ་ཕྱིར་བདག་གཞན་གྱི་ཡུལ་ནི་བསྒྱུར་ལ་ནམ་ལས་སྙིང་པོ་གཅིག་པ་བྱིན་གྱིས་བརླབས་ཟེར་བ་ནང་བཞིན་ད་དེ་རེད། གཞན་གྱི་སྡུག་བསྔལ་དེ་རང་ལ་སྨིན་རོགས་བྱེད་དགོས་བསམ། བསམ་བློ་དེ་འཁོར། གཞན་གྱི་སྡུག་བསྔལ་རང་ལ་ན་རོགས་ཀྱི་སྨིན་རོགས་ཀྱི་བསམ་ན་གཞན་གྱི་སྡུག་བསྔལ་དེ་རང་ལ་ན་ཡ་ག་ཡོད་མ་རེད། བློ་དེ་གིས་ཕན་ཐོགས་ཡོད་རེད། བློ་རྒྱ་ཆེན་པོ་རེད་བ། ད་རང་གི་བདེ་བ། དགེ་བའི་ལས་ཀྱི་ཕམ་འདྲིས་ཀྱི་བདེ་བ་གང་ཡིན་པ་དེ་གཞན་ལ་ཕན་རོགས་བྱེད་དགོས་བསམ་པའི་ཀུན་སློང་དེ་འཁོར། ད་དེར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་སྦྱོར་བ་མ་བགྱིས་ན། དེ་འདྲ་ཡི་སེམས་ཀྱི་ཀུན་སློང་གི་ཆ་ནས་རང་ནི་ཅི་མཛད་དང་གཞན་ཡལ་བར་དོར་བའི་རེད་བ། བློ་གཉིས་པོ་དེ་མ་བསྡུར་ན། རེད་བ། རང་ཡལ་བར་དོར་བ་གཞན་ཅི་མཛད་འདུག་སེ་བློ་དེ་ནི་བརྗེ་པོ་མ་བགྱིས་ན་བླ་ན་མེད་པའི་སངས་རྒྱས་གོ་འཕང་དེ་ག་དུས་ཡིན་ན་ཐོབ་གི་མ་རེད། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། སངས་རྒྱས་ཉིད་དུ་མི་འགྲུབ་པ་ཙམ་དུ་མ་ཟད། རང་ཉིད་གཅེས་འཛིན་ཞེ་པོ་དེ་གི་དམ་དུ་འཛིན་ནས་བདག་འཛིན་དང་དེ་ག་རང་གི་འདོད་ཆགས་ཁོང་ཁྲོ་དེ་གི་དམ་དུ་འཛིན་བསྡད་པ་ཡིན་ན། འཁོར་བ་ན་ཡང་བདེ་བ་རྩ་བ་ནས་ཡོད་མ་རེད། འཁོར་བ་ན་ཡང་བདེ་བ་མེད། ད་ང་རང་ཚོ་འཁོར་བ་འཁོར་བ་ཟེར་ན་ང་རང་ཚོ་ནང་བཞིན་དེ་རེད་ད་དེ། རེད་བ། སྔ་མའི་ལས་ཉོན་གྱིས་འཕངས་པའི་ད་ལས་ཉོན་གྱིས་འཕངས་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ད་མཛུབ་གུ་བཙུགས་ས་འཁོར་བ་ཟེར་ན་ད་དེ་རེད། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར། བེ་ཆོས་གྲགས་པའི་ལེའུ་2པ་ནང་ལོགས་ལ་སྡུག་བསྔལ་ངོས་བཟུང་བ་ཁ་ཐུག་ལ་ད་དེ་རེད། འཁོར་བ་ན་ཡང་བདེ་བ་མེད་ཟེར་ད་དེ་རེད། ད་ཚེ་ནི་དོན་མེད་མྱུར་འདའ་བས། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེ་ཡང་རྣམ་གཡེང་བཀོན་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད་ཟེར་ད་དེ་རེད། ད་ང་རང་ཚོ་ཚེ་འདིར་དོན་མེད་ད་འདའ་འགྲོ་ཡ་གི། ངས་ད་གིན་ཆུ་ཚོད་གཅིག་ལབ་པ་ནང་བཞིན་རེད། ཆང་ཨ་རག་རྐྱང་རྐྱང་འཐུང་། དེ་ག་ནང་བཞིན་ཚོགས་པ་མང་པོ་ཅིག་ནས་འཛུལ་ནས། དུས་ཚོད་ཡོད་པ་ནང་བཞིན་སྐད་འཕྲིན་ལ་ཕར་ངག་ཆུ་རྐྱང་རྐྱང་སྐད་ཆ་བཤད། དེ་འདྲ་བསྡད་དེ་ངས་དེ་ཚོ་ལ་དོན་མེད་ཚེ་འདི་མྱུར་དུ་འདའ་འགྲོ་གི་རེད་ད། ང་རང་ཚོ་ཉི་མ་ནས་ཉི་མ་ཉི་མ་ནས་ཉི་མ་ཉི་མ་རེད་བ། ང་རང་ཚོ་ལོ་གསར་སླེབས་ཡོད་རེད་ཟེར་དགའ་དགའ་སྤྲོ་སྤྲོ་ག་ཡེ་བྱེད་ཡ་ཡོད་མ་རེད། གཤིན་རྗེ་རྩ་ལ་འགྲོ་ཡ་ཐག་ཉེ་རུ་ཉེ་རུ་འགྲོ་གི་རེད་བ། ད་དེ་རེད། དོན་མེད་ཚེ་ནི་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེ་འདྲ་ཡི་མྱུར་དུ་འདའ་ཡ་དེ་ལ་མྱུར་དུ་ད་དེ་འདྲ་ཡི་རྣམ་དཔྱོད་དེ་ལོ། རྣམ་དཔྱོད་དེ་རྙེད་ཁག་པོ་ཡོད་རེད་ཟེར། ཆང་ལ་གོམས་ཚར་མཁན་ཞེ་པོ་ཅིག་ལ་ཆང་བཞག་དགོས་ན་དཀའ་ལས་ཞེ་པོ་ཅིག་འདུག་དེ་ག་ནང་བཞིན། སྐད་འཕྲིན་གྱི་ཚོགས་པ་དེ་འདྲ་མང་པོ་ནས་འཛུལ་ནས་སྐད་ཆ་རྐྱང་རྐྱང་ཉན་བསྡད་མཁན་དེ་ལོ། སྤྱན་ལམ་ཤོར་ཚར་མཁན་ཅིག་དེ་ལོ། དེ་ལོ་ད་རྣམ་གཡེང་མྱུར་དུ་འདའ་ཡ་གི་དེ་ལོ་ད། རྣམ་དཔྱོད་ད་རྙེད་ཁག་པོ་ཞེ་པོ་ཡོད་རེད། ད་དེ་རེད། དེ་ཡང་རྣམ་གཡེང་གོམས་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད། དེ་འདྲ་ཡི་རྣམ་གཡེང་ཡང་ནས་ཡང་ཡང་དུ་གོམས་བསྡད་མཁན་དེ་ཚོ་ལ་རྣམ་གཡེང་གོམས་ལྡོག་ཐབས་དེ་རྩ་བ་ནས་ཡོད་མ་རེད་ཟེར། ལྡོག་པའི་ཐབས་ནི་ག་ལ་ཡོད། ག་དུས་ཡིན་ན་རྣམ་གཡེང་གི་ཕྱོགས་སུ་འགྲོ་བསྡད་ན་རྣམ་གཡེང་ལྡོག་པའི་ཐབས་ག་ལ་ཡོད་རེད། ག་དུས་ཡིན་ན་འདོད་ཆགས་ཀྱི་ཕྱོགས་སུ་རྒྱུག་བསྡད་མཁན་རྐྱང་རྐྱང་ཅིག་ལ་འདོད་ཆགས་ལྡོག་པའི་ཐབས་ག་འདྲ་ཟེར་ཡོད་རེད། དེ་ག་ནང་གི་ཁོང་ཁྲོ། ག་དུས་ཡིན་ན་ཁོང་ཁྲོ་རྐྱང་རྐྱང་ཟ་ནས་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཁོང་ཁྲོར་གོམས་ཏེ་གོམས་པ་ཞེ་པོ་རྐྱང་རྐྱང་བསྟེན་བསྡད་མཁན་ཅིག་ཡིན་ན་ཁོང་ཁྲོ་ལྡོག་པའི་ཐབས་ཡོད་མ་རེད། ད་དེ་རེད། དེ་ཡང་རྣམ་གཡེང་གོམས་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད། ད་དེ་རེད། དེ་ཡིན་དུས་དེ་ཡང་ཆོས་ད་སྤྱིར་བཏང་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ལེའུ་10། ད་དེ་དུ་ད་ཆ་ཚང་ཅིག་ང་རང་ཚོ་བོད་ཡིག་ཤེས་མཁན་གྱི་རིགས་ཅིག་ཡིན་ན་བློ་ན་མ་དགོས་ཡ་ཁྲ་པོ་ག་ཡི་ཡོད་མ་རེད། དེ་ཚོ་ཡང་ནས་ཡང་དུ་ལྟ། རེད་བ། དེ་ཡིན་དུས་ཅིག་ང་རང་ཚོ་ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དེ་ཚོ་ད་དུས་ཚོད་ཡོད་མཁན་དེ་འདྲ་ཡིན་ན་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ས་བཅད་དེ་ཚོ་མར་བཟོས་ནས་མར་ཉིན་ཁ་དང་ཞོགས་ཀས་ཉིན་གུང་དུ་བསམ་བློ་བཏང་ནས་དུས་ཚོད་བྱེད་དགོས་རེད་བ། དེ་ག་ནང་བཞིན་ང་རང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དེ་འདྲ་ཅིག་དགེ་ལུགས་དེ་འདྲ་གི་ནང་ལོགས་ལ་ཅིག་ཕྲག་དོག་འགྲན་སེམས་མ་དགའ་ཕྲག་དོག་དེ་འདྲ་བྱས་འདི་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ལ་ད་གནོད་ཀྱི་རེད་ལ། ང་རང་ཚོ་བོད་མི་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་རེད། ཆོས་ག་རེ་བྱས་ནས་ཁྱད་པར་ཡོད་མ་རེད། རེད་བ། རྙིང་མ་བྱས་ན་རྙིང་མ་བྱས། བཀའ་བརྒྱུད་བྱས་ན་བཀའ་བརྒྱུད། ས་སྐྱ་བྱས་ན་ས་སྐྱ་བྱས། དགེ་ལུགས་བྱས་ན་དགེ་ལུགས་བྱས། ག་རེ་བྱས་ན་ཁྱད་པར་ཡོད་མ་རེད། དེ་ང་རང་ཚོ་བུ་རམ་སྒོར་སྒོར་དེ་ཕྱོགས་གང་ལ་བཞག་ན་བུ་རམ་མངར་མོ་གཅིག་པ་རེད། ཁོ་གདུལ་བྱ་གི་ཁམས་དང་མོས་པ་དང་དབང་པོ་དང་འཚམས་པའི་ཉམས་ལེན་བྱེད་སྟངས་ཀྱི་ཆ་ནས་མ་འདྲ་བ་མ་འདྲ་བ་ཕྲན་བུ་ཅིག་རེད་མ་གཏོགས་པའི་མཐར་གཏུགས་ན་བླ་ན་མེད་པའི་སངས་རྒྱས་གོ་འཕང་ལ་ཞུགས་ཀྱི་འབབ་ས་དེ་གང་ལ་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ལོ་གཅིག་ནང་ལོགས་ལ་མ་དགའ་ཕྲག་དོག་དེ་འདྲ་བྱས་ནས་རྩ་བ་ནས་བྱེད་དགོས་ཡོད་མ་རེད། ཆོས་གང་བྱེད་པ་དེ་རྣམ་པར་དག་པ་ཞིག་བྱེད། གཞན་གྱི་ཆོས་ལ་འཕྱ་སྨོད་བྱེད་དགོས་ཡོད་མ་རེད་ལ། དེ་ཚོ་བྱས་ནས་ཕྱི་མ་ངན་སོང་ལ་སྐྱེ། དེ་ག་ནང་གི་སྐྱེས་བུ་དམ་པ་ལ་མཚན་སྨད་ཞུ་ཡ། སྐད་འཕྲིན་གྱི་ཐོག་ལ་ཞུ་ན་ཡང་རེད། བྱེ་བྲག་པ་སུ་འདྲ་ཅིག་ཀུན་སློང་རྣམ་པར་དག་པའི་སྒོ་ནས་ད་སྐྱེས་བུ་དམ་པ་ལ་མཚན་སྨད་ཞུས་སོང་ན་ད་དེ་རེད། དེ་འདྲའི་ཉེས་པ་ག་འདྲ་ཡོད་མེད་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ། བསྟན་བཅོས་མང་པོ་ནང་ལོགས་ད་དེ་ཚོ་མང་པོ་ཞིག་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཕྱོགས་སུ་མ་སོང་བ་བྱས་ནས་ང་རང་ཚོ་བོད་མི་ཅིག་ཡིན་ཞུ་དགོས་ལ་གཞན་ལ་ཕན་བཏགས་བསམ་པ་བཟང་པོ་ཟེར་ཡ་དེ་ད་ང་རང་ཚོ་བོད་མི་གཅིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཅིག་ཡོད་བསམ་པས། དེ་གས་མ་གཏོགས་ང་རང་ཚོ་བོད་མི་ལ་རྒྱུ་དཔལ་འབྱོར་གྱི་ང་ཡ་ག་ཡེ་ཡོད་མ་རེད། ར། མཚོན་གོ་ཆ་གི་ག་ཡེ་ཉམས། གཞན་ལ་ངོ་ཡ་ག་ཡེ་ཡོད་མ་རེད། ད་བོད་མི་ལ་ཐུན་མོང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གི་དུས་རྣམ་པ་ཀུན་ཏུ་གསུངས་བསྡད་ཡ་ད་དེ་རེད། བསམ་པ་བཟང་པོ་བོད་མི་ལ་ཡ་རབས་སྤྱོད་བཟང་དེ་ད་ང་རང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་དེ་བརླག་ཚར་ན་ད་ཚར་རེད། དེ་ཡིན་དུས་ལོ་ད་ང་རང་ཚོ་ཚང་མ་གི་ཆོས་ག་རེ་བྱས་ན་ཁྱད་པར་ཡོད་མ་རེད། རྙིང་མ་ས་སྐྱ་དགེ་ལུགས་བཀའ་བརྒྱུད་ག་རེ་བྱས་ན་ཁྱད་པར་ཡོད་མ་རེད། ནང་ཕན་ཚུན་ལ་འཕྱ་སྨོད་བྱེད་དགོས་ཡོད་མ་རེད། ཆོས་ག་རེ་བྱས་ན་བསམ་པ་རྣམ་དག་བྱས་ན་དེ་འགྲིག་དགོས་རེད། དེ་ཡིན་དུས་ལོ་ད་དེ་འདྲ་རེད། དེ་ཡིན་དུས་ལོ་ང་རང་ཚོ་སེམས་འདུལ་གྱི་ཐབས་གཙོ་བོ་དེ་ད་བྱང་ཆུབ་ཀྱི་སེམས་གཞན་ལ་བསམ་པ་བཟང་པོ་བྱེད་ཡ་དེ་གོམས་པ་དེ་ཡ་ད་དེ་གང་ལ་ཡོད་མ་རེད། བྱེད་སྟངས། ད་དེ་གང་ལོ་དེ་འདྲ་ཡི་སེམས་དེ་གོམས་པ་བསྟེན་པ་ལ་ནམ་འཆི་ངེས་མེད་བསམ་དགོས་རེད། ང་ཞེ་པོ་ཅིག་བསྡད་བསམ་ཡ་བློ་དེ་གི་ད་ཞེ་པོ་ཅིག་ཅིག་བྱ་དགོས་རེད། ལེ་ལོ་དང་རྣམ་གཡེང་སྤོ་ར་དེ་ད་ཞེ་པོ་ཅིག་བསྡད་ཡ་གི་གྲ་སྒྲིག་དེ་གི་ད་དེ་གང་ལ་འགྲོ་དགོས་རེད། ནམ་འཆི་ངེས་མེད་བསམ་པ། འཆི་ཡོད་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པར་བསམ་པ་ཚིག་དེ་གཉིས་ལ་བསམ་བློ་བཏང་འགྲིག་དགོས་རེད། འཆི་ཡོད་ཚེ་ཅིག་གྲོགས་པོ་གྲོགས་མོ། རྒྱུ་དཔལ་འབྱོར། དཔོན་དཔོན་ཆེ་ག་རེ་ཡིན་ན་ཕན་ཡ་ཡོད་མ་རེད། ཚེ་ཚེ་ཡི་གཞུག་གུ་ལོ། ཚེ་འདི་ལ་བསགས་པའི་ལས་དགེ་བ་དེ་གའི་རྗེས་སུ་འགྲོ་ཡ་རེད་མ་གཏོགས་པའི། ཁྱེད་ཀྱིས་འཁོར་ཡ་ཡོད་མ་རེད། དེ་ལ་བསམ་བློ་བཏང་ནས། རྒྱུ་དཔལ་འབྱོར་ཡོད་མཁན་ཡིན་ནའི་ཞེ་པོ་ཅིག་ཡིན་བསམ་པའི། ང་རྒྱལ་སྐྱེ་ཡ་ག་ཡོད་མ་རེད། ཚེ་དེ་ལ་བསམ་བློ་བཏང་སོང་ན། དཔལ་འབྱོར་མེད་མཁན་ཅིག་ནས་ཅིག་གཞུང་པ་ཅིག་ནས་ང་སྐྱོ་པོ་ཡིན་བསམ་པའི་བསམ་བློ་བཏང་། དེ་འདྲ་བྱུང་དགོས་ཡོད་མ་རེད། ཚེ་འདི་ལ་བསམ་བློ་བཏང་ན་ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པར་བསམ་པ་ཟེར་ད་དེ་རེད། དེ་ཡིན་དུས་ང་རང་ཚོ་དེང་སང་སྐད་འཕྲིན་གྱི་ཐོག་ལ་བསྡད་དེ་ཅིག་ཕར་ཚུར་འཕྱ་སྨོད་བྱས་བསྡད་དེ་དཔེ་ཉེས་པ་ཆེན་པོ་རེད། འོ་ལ་རང་གི་རྩ་བའི་བླ་མ་དེ་འདྲ་ལ་ད་དེ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ད་དེ་རེད། ལམ་རིམ་ཆེན་མོ་ནས་ས་བཅད་དེ་ཚོ་ད་བཤེས་གཉེན་བསྟེན་པའི་ཚུལ་དེ་ལ་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས་ད་དེ་རེད། ནི་བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་ད་དེ་རེད། བཤེས་གཉེན་བསྟེན་པའི་ཕན་ཡོན་ལ་བརྒྱད་ཡོད་རེད། རེད་བ། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་དེ། རྫོགས་པའི་སངས་རྒྱས་གོ་འཕང་ལ་ཉེ་བ་རེད། རྒྱལ་བ་ནི་དགྱེས་པར་འགྱུར་བ་རེད། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་རེད། རེད་བ། ཨ་ནི་ཉོན་མོངས་དང་ཉེས་སྤྱོད་ཆུ་བོ་རྣམས་ཀྱིས་ཐུབ་པར་དཀའ་བ་རེད། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ་དེ་རེད། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་དེ་རེད། ངན་སོང་དུ་མི་ལྟུང་བ་དེ་རེད། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འབད་མེད་དུ་འགྲུབ་པ་དེ་རེད། ད་དེ་རེད། ད་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ་ང་རང་ཚོ་དེང་སང་འཕྱ་སྨོད་དེ་འདྲ་འགྲོ་དུས་ཨ་ཚོ་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་རེད། བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་བརྙས་པ་དང་གཅིག་པ་གཅིག་རྐྱང་རེད། ད་དེ་རེད། བླ་མ་ལ་ཁྲོ་སེམས་སྐྱེས་ན། དེ་ཡི་སྐད་ཅིག་མ་ཡི་གྲངས་དང་མཉམ་པའི་དགེ་རྩ་བཅོམ་ནས་བསྐལ་པར་དམྱལ་བར་སྐྱེ་བ་རེད། སྔགས་ལ་བསྟེན་ཀྱང་མཆོག་མི་འགྲུབ་པ་རེད། གསང་སྔགས་བརྗོད་དོན་བརྩོན་པས་བསྒྲུབས་ཀྱང་དམྱལ་བ་སོགས་སྒྲུབ་པ་དང་འདྲ་བ་གཅིག་པ་གཅིག་རྐྱང་རེད། ཡོན་ཏན་སྔར་མ་ཐོབ་པ་རྣམས་གསར་དུ་མི་བྱེད་ཀྱི་སྤྱི་རྫས་ཉམས་པ་དེ་རེད། ཚེ་འདི་ངན་སོང་མི་འདོད་པ་བརྩིས་པ་རེད། ཚེ་འདི་ལ་ད་ངན་སོང་མི་འདོད་པའི་སྡུག་བསྔལ་གྱི་ད་བརྩི་བ་རེད། ད་བརྩི་ཟེར་ན་མི་འདོད་པ་ཐོག་ཏུ་བབས་པ་དེ་རེད་ད། ཚེ་འདི་ངན་སོང་མི་འདོད་པ་བརྩིས་པ། ཕྱི་མ་ངན་སོང་མུ་མཐའ་མེད་པར་འཁྱམས་པ། ཚེ་ཕྱི་མ་ལ་ད་དམྱལ་བ་ཡི་དྭགས་དུད་འགྲོ་ད་དེ་ག་ཚོད་འཁྱམས་ཀྱི་རེད་བསམ་པའི་སྐད་ཆ་བཤད་ཡ་ཡོད་མ་རེད། དེ་ནི་སྐྱེ་བསྡད་ཀྱི་རེད་གསུངས་རེད། ཨ་ནི་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ་ད་དེ་རེད། དེ་ཡིན་དུས་ད་དེ་རེད། ད་དེ་ཡིན་དུས་ད་ང་རང་ཚོ་ཚང་མ་གི་ང་རང་ཚོ་ཚང་མ་གི་རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་ཅིང་བསམ་པའི་བཞེད་དོན་མཐའ་དག་ཡིད་བསམ་དུ་འགྲུབ། རེད་བ། ཨ་ནི་ང་རང་ཚོ་བོད་མི་ཐམས་ཅད་ཀྱི་བདེན་མཐའ་མྱུར་དུ་གསལ་ནས་ཨ་ནི་རང་དབང་བོད་ལ་འགྲོ་ཡག་གི་ཅི་ག་ལོངས་སུ་སྤྱོད་ཡག་གི་ཉི་མ་མྱུར་དུ་འཆར། དེ་ཚོ་གང་ལ་ནུས་པ་རྣམ་སྤུངས་བྱེད་ཡ་དང་ཨ་ནི་དུས་དང་རྣམ་པ་ཀུན་ཏུ་ནས་ད་དེ་ལོ་ཨ་ནི་སྨོན་ལམ་བཏབ་ཡ་དང་དུས་དང་རྣམ་པ་ཀུན་ཏུ་ནས་དེ་གང་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ། ང་རང་ཚོ་སེར་མོ་བ་ཡིན་ན་ནི་བསླབ་པ་སློབ་གཉེར་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་ཚུལ་བཞིན་དུ་མཛད་ཡ་དེ་ང་རང་ཚོ་ལས་འགན་རེད། ཁྱིམ་པ་མི་ནག་ཅིག་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ། རྫུན་ཕྲ་མ་ཚིག་རྩུབ་དེ་ཚོ་གི་ད་ཕར་བྱས་ནས་བསམ་པ་བཟང་པོ་བྱས། ཨ་ནི་རང་དོན་དང་སྤྱི་དོན་ག་འདྲ་ཅིག་བྱས་ན་ཡང་མངོན་ལྐོག་འབྱུང་དོན་མེད་པ་ཕྱི་གསལ་ནང་གསལ་གྱི་ལས་ཀ་བྱེད་དགོས་དེ་ང་རང་ཚོ་ཆ་ཚང་གི་ད་དེ་ལས་འགན་དེ་རེད། དེ་ཡིན་དུས་ད་ད་རིང་མོན་གྷོ་དུས་ལས་བྱེད་ལས་འཆར་གྱི་དེ་ཡིན། ད་རིང་ད་སྔོན་ལ་སྐུ་ལུགས་སྲོལ་ཡོད་ནང་གི་དེ་འདྲ་གི་ཆོས་བཤད་ཡ་གི་སྐད་འཕྲིན་གྱི་ཐོག་ལ་ད་བཀའ་སློབ་ཀྱི་དེ་འདྲ་གི་ཅིག་གོ་སྒྲིག་བྱས་འདུག་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ངས་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་ཐམས་ཅད་ཀྱི་ཚབ་ཞུས་ནས་དེ་ལས་བྱེད་ལས་འཆར་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་རང་ཚོ་བོད་མི་ཡོད་དོ་ཅོག་ལ་ཨ་ནི་ངས་བཤད་མཁན་གྱི་ངོས་ནས་བཤད་མ་ཤེས་ན་ཡང་ཉན་མཁན་གྱི་ངོས་ནས་ཉན་ཤེས་པ་ཅིག་བྱས་ནས་ཨ་ནི་དེ་ཨ་ནི་དེ་ལོ་འོ་ཅི་ནོར་བ་དེ་ལ་ཁོང་ཁྲོ་ལངས་ཡ། རོ། ཕོ་ཤུལ་དེ་འདྲ་དེ་ལ་ཁོང་ཁྲོ་ཟ་ཡ་དེ་འདྲ་གི་རྩ་བ་ནས་མ་གནང་རོགས། ངས་ནི་ད་ཅི་མཁས་མཆོག་ཉིད་ཀྱིས་གསུངས་པ་ནང་བཞིན་ཆོས་ཅན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་སྐད་སྟོན་གསུངས་པ་ནང་བཞིན་ཀུན་སློང་གང་བཅོས་ཐུབ་ཐུབ་བཅོས་ནས་ད་འདུག་སེ་ཅིག་ད་བཤད་པའི་སྐད་ཆ་ཡིན། དེ་ཡིན་དུས་ལོ་ད་ང་རང་ཚོ་ས་གནས་མོན་གྷོ་དུ་བཞུགས་པའི་བོད་མི་ཡོངས་དང་ནི་བོད་མི་ཆ་ཚང་དང་ནི་ང་རང་ཚོ་ཕྱོགས་གང་སར་བཞུགས་པའི་བོད་མི་ཐམས་ཅད་ལ་ནི་ངས་སྙིང་ཐག་པ་ནས་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན།